ཆེས་མཆོག་ཏུ་བཀུར་བར་འོས་པའི་ཚོགས་གཙོ་ལྷན་རྒྱས་མཆོག་བྱུང་རབས་ཀྱི་དོན་སྙིང་ལྡན་པའི་དམིགས་བསལ་ཚོགས་ཆེན་ཐེངས་དང་པོ་ལེགས་གྲུབ་བྱུང་བའི་རྗེས་ལ་ཡ། བཙན་བྱོལ་བོད་གཞུང་བཀའ་ཤག་ངོས་ནས་ཚོགས་མི་ཡོངས་ལ་ཡ་ཐུགས་རྗེ་ཆེ་ཞུ་རྒྱུའི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ། ད་རེས་བཙན་བྱོལ་བོད་མིའི་གཞི་རིམ་མང་ཚོགས་ཀྱི་སྐུ་ཚབ་ངོ་མ་དེ་ཚོ་རྒྱུན་དུ་གཞི་རིམ་མང་ཚོགས་དང་མཉམ་དུ་ས་གཞི་རྡོ་གཞི་བྱས་ནས་བཞུགས་མཁན་གྱི་སྐུ་ཚབ་རྣམ་པ་ཚོ་ལྷན་འཛོམས་གཞི་རྒྱ་ཆེན་པོ་འདི་འདྲས་བྱས་བྱུང་བ་འདིའི་གོ་སྐབས་བླངས་བྱས། ཐུགས་རྗེ་ཆེ་མ་ཞུས་གོང་ནས་ཡ། བཀའ་ཤག་གི་ཆབ་སྲིད་དང་འཛིན་སྐྱོང་གི་ལས་དོན་སྙན་ཞུ་མདོར་བསྡུས་ཅིག་དང་། གལ་ཆེ་གི་རེ་སྐུལ་ཁ་ཤས་ཅིག་གི་ཞུ་ཆོག་ཞུ་རྒྱུ་ཡིན། གང་རེད་ཟེར་ན། ལྷན་ཚོགས་འཛོམས་པོ་འདི་འདྲས་ཡང་ཡང་ཡོང་ཡག་གི་གོ་སྐབས་ཞེ་དྲག་དཀོན་པོ་རེད། གོ་སྐབས་རྙེད་དཀའ་བ་ཕྱིན་ཙང་། ཨ་ནི་ཐོག་མ་ཚོགས་འདུའི་ལས་རིམ་སྒྲིག་དུས་ནས། ཚོགས་འདུ་དབུ་འཛུགས་སྐབས་ལ་བཀའ་ཤག་ནས་ཞུ་ཡག་གང་ཡང་མེད་པ་ཡིན་ནའི། ཐུགས་རྗེ་ཆེ་ཞུའི་སྐབས་ལ་ཡ་དུས་ཚོད་རིང་ཙམ་ལེན་ཆོག་པ་ཞིག་བྱས་ནས། ཚོགས་གཙོ་རྣམ་པ་ལྷན་རྒྱས་ལ་སྔོན་མ་ནས་སྙན་སེང་ཞུས་ཟིན་པ་དེ་འདྲ་ཡིན། སྤྱིར་བཏང་ད་ལྟ་ཚོགས་འདུ་གྲོལ་འགྲོ་དུས་སྐབས་ལ་ཚོགས་མི་མང་པོ་གཅིག་ལམ་སང་ཕེབས་དགོས་ཡག་གི་ཐུགས་བྲེལ་ཏན་ཏན་ཡོད་མདོག་ཁ་པོ་རེད་དེ། ཡིན་པ་ཡིན་ནའི་ད་རེས་དུས་ཚོད་དེ་མ་ལེན་ཐབས་མེད་རབས་ཤིག་བྱུང་སོང་། སྐུ་ངལ་མེད་པ་ཞུ་ཡ་ཡིན། ཚང་མའི་དགོངས་པ་མངའ་གསལ་ནང་བཞིན་རེད། བཙན་བྱོལ་བོད་གཞུང་ལ་ཡ་བསྒྲུབ་བྱ་རྣམ་པ་གཉིས་རང་ཡོད་རེད། དང་པོ་དེ་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆབ་སྲིད་ཀྱི་ལས་དོན་དང་། གཉིས་པ་དེ་བཙན་བྱོལ་བོད་མིའི་བདེ་དོན་ལ་ལྟ་སྐྱོང་བྱས་པའི་བརྒྱུད་ནས་བོད་ཆོས་དང་རིག་གཞུང་ལེགས་བྱང་ཐུན་མོང་མ་ཡིན་པའི་ངོས་འཛིན། དེ་དག་གི་གཞི་རྩ་བོད་སྐད་ཡིག་བཅས་པ་མི་ཉམས་རྒྱུན་འཛིན་ཉམས་པ་སོར་ཆུད་བྱེད་ཡག་གི་ལས་དོན་གཉིས་པོ་དེ་རེད། དང་པོ། བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་རིམ་ཐད་ལ་ཡ། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ད་ལྟ་བར་བསྐྱངས་པ་རེད། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་སྐྱབས་མགོན་རིན་པོ་ཆེ་གིས་བརྒྱ་ཁ་གཅིག་གཅོད་ཀྱི་ཐོག་ནས་གཏན་འབེབས་གནང་བ་ཞིག་རྩ་བ་ནས་མ་རེད། མང་གཙོའི་ལམ་སྲོལ་གྱི་བརྒྱུད་རིམ་གྱི་ནང་ནས་ཕྱི་ལོ་1971ཙམ་ནས་སྐབས་དེ་དུས་ཀྱི་ཚོགས་གཙོ་ཚོགས་གཞོན་དང་སྤྱི་འཐུས་ལྷན་ཚོགས། བཀའ་ཤག་ལ་སོགས་པའི་འབྲེལ་ཡོད་མང་པོ་ཞིག་ལ་ཡ་བསམ་གཞིག་གོ་བསྡུར་རྒྱུན་རིང་པོ་གནང་ནས་ཨ་ནི་གཏན་འཁེལ་ཕྱག་བསྟར་གནང་བ་ཅིག་རེད། དེའི་རྗེས་ལ་ཡ་ཡང་བསྐྱར་ཕྱི་ལོ་1981གི་ལོ་ལ་སི་ཊ་རཱས་སྦུར་གྱི་གསུང་བཤད་མ་སྩལ་བའི་བདུན་ཕྲག་གཅིག་སྔོན་ལ་ཡ་དམིགས་བསལ་ཚོགས་ཆེན་ཉི་མ་མང་པོ་ཅིག་ལ་ཡ་ཉིན་བསྟུད་བྱས་ཚོགས་ནས་བགྲོ་གླེང་མཐིལ་ཕྱིན་བྱས་པའི་རྗེས་ལ་ཡ། བོད་ཀྱི་ལྷ་མི་ཡོངས་རྫོགས་ཀྱིས་རྒྱབ་གཉེར་ཞུས་པ་ནང་བཞིན་གཏན་འབེབས་གནང་བ་ཅིག་རེད། 79ནས་བཟུང་སྟེ་93བར་དུ་འབྲེལ་མོལ་ཐེངས་21གནང་བ་རེད་དེ། དོན་དམ་གྱི་གྲུབ་འབྲས་མ་བྱུང་བའི་ཐོག་ལ་ཡ། ཨ་ནི་བོད་རྒྱའི་འབྲེལ་ལམ་དེ་ཡང་ཆད་པ་རེད། བཀའ་ཤག་སྐབས་དགུ་པས་མང་གཙོའི་དུས་ཆེན་གྱི་གསུང་བཤད་ཀྱི་ནང་ལ་ཡ། སི་ཊ་རཱས་སྦུར་གསུང་བཤད་དེ་རང་བཞིན་གྱི་བརྡལ་བཤིག་ལ་ཕྱིན་ཚར་བ་རེད་ཟེར་ནས་གསལ་བསྒྲགས་གནང་བ་ཞིག་རེད། དེའི་རྗེས་ལ་ཡ་96དང་97གཉིས་ཀྱི་ནང་ལ་བསྐྱར་དུ་མང་མོས་ཐག་གཅོད་འོས་བསྡུ་གནང་ཡག་གི་ལས་རིམ་ཅིག་བརྩམས་གནང་བ་རེད། དེའི་སྔོན་འགྲོའི་ལས་རིམ་ནང་ལ་ཡ། རྡ་རམ་ས་ལ་དང་ས་གནས་གང་སར་ལ་ཡ། མི་མང་གི་ཚོགས་འདུ་སྔ་ཕྱི་རིམ་པར་བྱས་པའི་རྗེས་ལ། མཐའ་མ་གཞིས་བྱེས་བོད་མི་གཉིས་ཀྱི་བསམ་ཚུལ་བསྡོམས་ཡོང་བའི་སྐབས་ལ་ཡ། བསམ་ཚུལ་བརྒྱ་ཆ་64བརྒལ་བ་ཅིག་གིས། ཡང་མིན་ན་གོང་ས་མཆོག་དགོངས་གཞི་ ཡང་མིན་ན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་བྱུང་བ་ཡིན་ཙང་། མཐའ་མ་དེ་དངོས་གཞི་མང་མོས་ཐག་གཅོད་གནང་མ་དགོས་པ་བྱས་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་གྲོས་ཆོད་ཀྱི་ལམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ། རྒྱ་ནག་དང་རྒྱལ་སྤྱིའི་གནས་བབ་ལ་གཟིགས་བྱས། དུས་ནས་དུས་སུ་ཡེ་ཤེས་དབྱིངས་དཔྱད་ཀྱིས་ཐག་གཅོད་གནང་རོགས་གནང་ཟེར་བྱས་ནས་ཞུས་པ་ནང་བཞིན། སླར་ཡང་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་དམ་འཛིན་གནང་བ་རེད། དམ་འཛིན་གནང་བ་དེར་བརྟེན་ནས་རྒྱལ་སྤྱིའི་ནང་ལ་ཡ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཧ་ཅང་གི་རྒྱ་ཆེན་པོ་ཚད་མཐོ་པོ་བསམ་ཡུལ་ལས་འདས་པ་ཞིག་ཐོབ་ཡོད་པ་མ་ཟད་པའི། རྒྱ་རིགས་ཀྱི་ནང་ནས་བསམ་ཤེས་ཅན་དང་མཁས་དབང་མང་གཙོ་དོན་གཉེར་བ་བློ་གཟུ་བོར་གནས་པ་མང་པོ་ཞེ་པོ་ཅིག་གིས་རྒྱབ་སྐྱོར་ཐོབ་བྱས། བོད་ཀྱི་གནད་དོན་དེ་རྒྱལ་སྤྱི་དང་རྒྱ་ནག་གཉིས་ཀའི་ནང་ལ་ཇེ་གསལ་དུ་ཕྱིན་པ་དེ་ཚང་མས་མཁྱེན་བཞིན་པ་རེད། བཀའ་ཤག་སྐབས་12པ་གིས་ལས་འཁུར་བླངས་མ་ཐག་ཏུ། རྒྱུན་རིང་ནས་ཡོང་བའི་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་ཅིག་རེད། དེ་འདྲས་སོང་བ་ཡིན་ཙང་དབུ་མའི་ལམ་གྱི་སྲིད་བྱུས་བསྐྱངས་ཕྱིན་ཆད་ལ། རྒྱ་མི་ལ་འབྲེལ་གཏུག་མ་བྱས་པ་བྱས་ནས་བསྡད་པ་ཡིན་ན་མ་འགྲིག་པ་སོང་བ་ཡིན་ཙང་། བཙན་བྱོལ་གཞུང་ངོས་ནས་འབད་རྩོལ། རྒྱལ་ཁབ་མང་པོའི་རྒྱབ་སྐྱོར་དེ་ཚོ་ལ་བརྟེན་བྱས་ཕྱི་ལོ་2002ཀྱི་ལོ་ལ་བོད་རྒྱའི་འབྲེལ་ལམ་བསྐྱར་མཐུད་ཐུབ་པ་བྱུང་བ་རེད། དེ་ནས་བཟུང་སྟེ་ད་ལྟའི་བར་དུ་འབྲེལ་མོལ་ཐེངས་བརྒྱད། ཞུས་པའི་བརྒྱུད་ནས། དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྙིང་དོན་ག་རེ་ཡིན་པ་དེ། རྒྱ་ནག་འགོ་ཁྲིད་རྣམ་པ་ཚོས་མཚོན་པའི་རྒྱལ་སྤྱིའི་ནང་ཧ་ཅང་གི་ཁ་གསལ་པོ་ཅིག་གི་བཟོ་ཡག་གོ་སྐབས་བྱུང་བ་རེད། དེ་ཙམ་དུ་མ་ཟད་པའི་རྒྱ་ནག་དང་བོད་གཉིས་ཀྱི་བར་ལ་ཡ། མོས་མཐུན་ཡོང་ཐབས་དཀའ་བའི་གནས་ཚུལ་ག་རེ་ཡིན་པ་དེ་ཚོ་ཡང་གསལ་པོ་ཞིག་ཆགས་ཐུབ་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོས་ཕྱི་ལོ་1998ཀྱི་ལོ་ལ་ཡ། དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་བསྐོ་བཞག་གནང་ནས་བོད་རྒྱ་འབྲེལ་མོལ་གྱི་ལས་འགན་དེ་བསྐོས་གནང་བཞག 99གི་ལོ་ལ་སྐུ་ཚབ་སྐལ་བཟང་རྒྱལ་མཚན་བསྐོ་བཞག་གནང་བྱས། སྐུ་ཚབ་དེ་གཉིས་པོ་དེ་ཆེད་དུ་གཉེར་ནས་བོད་རྒྱ་འབྲེལ་མོལ་གནང་མཁན་གྱི་སྣེ་མོ་བ་ལ་བསྐོས་གནང་བ་ཡིན་ཙང་། བོད་རྒྱ་འབྲེལ་ལམ་བསྐྱར་མཐུད་བྱུང་བ་ནས་བཟུང་སྟེ། སྐབས་12པ་དང་13པའི་བཀའ་ཤག་གིས་སྐུ་ཚབ་གཉིས་པོ་དེ་གཞུང་འབྲེལ་གྱི་བརྒྱུད་ལམ་ཉག་གཅིག་ཡིན་པ་དེ་གཅིག་པོ་ཡིན་པ་ཅིག་ལ་ཡ་གཏན་འཁེལ་ནས། ཁོ་རང་ཚོའི་ལྷན་རྒྱས་ལ་སྐབས་བསྟུན་ལས་བྱེད་ག་འདྲ་དགོས་པ་དེ་བཀོད་སྒྲིག་བྱས་བྱས། སྐུ་ཚབ་ཕེབས་ཐེངས་སོ་སོ་ལ་ཡ་སྐབས་རེ་རེའི་བསྒྲུབ་བྱ་དང་བསྟུན་པའི་བཀའ་ཤག་གི་ལམ་སྟོན་ཡིག་ཆ་ཕུལ་གྱི་ཡོད་རེད། ལམ་སྟོན་ཡིག་ཆ་ཕུལ་བ་གཞིར་བཟུང་གིས་སྐུ་ཚབ་རྣམ་པ་གཉིས་ཀྱིས་མཛད་སྒོ་དེ་བྱས་ཏེ་བཀའ་ཤག་གི་འདོད་བློ་ཚིམ་ངེས་གནང་ཡོད་རེད། གཞུང་འབྲེལ་བརྒྱུད་ལམ་གཅིག་རང་ཡིན་པ་གཏན་འཁེལ་བྱས་པ་ཆབས་ཅིག་ཏུ། མང་ཚོགས་དང་མང་ཚོགས་ཀྱི་འབྲེལ་བ་དེ་ག་ཚོད་རྒྱ་སྐྱེད་ཐུབ་པ་ཡིན་ནའི་ཡག་གི་ཡིན་པ་གཅིག་གི་སྲིད་བྱུས་བཟུང་བ་རེད་དེ། ཡིན་ན་ཡང་དེ་ཙམ་གྱི་ཡར་རྒྱས་བྱུང་ཐུབ་ཡོད་མ་རེད། མང་ཚོགས་ཀྱི་འབྲེལ་ལམ་དེ་བྱུང་མ་ཐུབ་པའི་རྒྱུ་མཚན་ཡང་གང་གས་གསལ་པོ་མཁྱེན་གྱི་ཡོད་ཤག་རེད་གསུང་གི་ཡོད། འབྲེལ་མོལ་རིམ་པས་བྱས་ནས་རྩ་དོན་གྱི་ཐོག་ལ་མར་གནང་ཡོང་པའི་སྐབས་ལ། འབྲེལ་མོལ་སྐབས་གཉིས་པ་ནས་བཟུང་སྟེ། གསལ་པོ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་ཕྱོགས་ནས་དོན་ཚན་ལྔ་དང་དོན་ཚན་བདུན་ལ་ཡ་མོས་མཐུན་བྱེད་ཐབས་རྩ་བ་ནས་མེད་པའི་རྩོད་གླེང་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། དོན་ཚན་ལྔ་ཞུ་ཡ་དེ། ཨ་རི་གྲོས་ཚོགས་ལ་བསྩལ་བའི་ཞི་བའི་དོན་ཚན་ལྔ་དེ་རེད། དོན་ཚན་བདུན་ཟེར་ཡ་དེ་སི་ཊར་སི་བྷར་གི་ གསུང་བཤད་ལབ་བསྡད་ཀྱི་ཡོད་རེད། དེ་འདྲ་སོང་བ་ཡིན་ཙང་ང་ཚོའི་ངོས་ནས་ཞི་བའི་དོན་ཚན་ལྔ་དེ་བོད་དོན་འབྲེལ་ཆགས་ཡོང་མིན་ལ་མ་ལྟོས་པར། བོད་དང་རྒྱ་མིས་མཚོན་པའི་འཛམ་གླིང་ཡོངས་རྫོགས་ཀྱི་དགོས་མཁོ་བཏོན་པའི་ཕུགས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོའི་གཟིགས་སྣང་ཅིག་ཡིན་པ་དང་། སི་ཊ་རེ་སི་བྷར་གྱི་གསུང་བཤད་ཀྱི་སྔོན་གླེང་དེ་ཚོ་གྲོས་གཞི་མིན་པ། དངོས་གཞིའི་གྲོས་གཞི་དེ་ཚོ་ཡང་གྲོས་བསྡུར་གནང་ཡག་གི་གཞི་རྩ་ཙམ་གྱིས་མ་གཏོགས། མཐའ་མའི་ཐག་གཅོད་མིན་པ་དེ་གསལ་པོ་བཀོད་ཡོད་པ་ནང་བཞིན། བཀའ་བསྡུར་རིམ་པས་བྱུང་བའི་སྐབས་ལ་ཡ། ལག་ལེན་འཁེལ་ཐུབ་པའི་གནས་ཚུལ་ག་རེ་ཡོད་མེད་རང་ལ་བལྟས་བྱས། སྤྱི་བཏང་སི་ཊ་རེ་སི་བྷར་གྲོས་འཆར་གྱི་དོན་སྙིང་དང་མ་འགལ་བ་ཡིན་པ་ཡིན་ནའི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་ནང་ལ་ཡ། མི་རིགས་ས་གནས་རང་སྐྱོང་གི་གནས་བབ་མིང་དོན་མཚུངས་པ་ཞིག་གི་བྱུང་ན་འགྲིག་གི་ཡོད་པ་དེ། ༸གོང་ས་༸སྐྱབས་མགོན་ཆེན་པོས་གསུང་བཏུས་ཀྱིས་མཚོན་པའི་གསུང་འཕྲིན་སྔ་ཕྱིའི་ནང་རིམ་པས་གསལ་ཁ་བཏོད་གནང་བ་ནང་བཞིན། ད་ད་རེས་མཐའ་མའི་མཇུག་དེ་ལ། མི་རིགས་ས་གནས་རང་སྐྱོང་གི་གནས་བབ་ཀྱི་ཐོག་ནས། བོད་རིགས་ཡོངས་རྫོགས་ལ་རང་སྲིད་རང་སྐྱོང་ག་འདྲ་ཞིག་དགོས་ཡོད་པའི་ཡིག་ཆ་ཆ་ཚང་བ་ཅིག་གིས་རྒྱ་ནག་ལ་སྤྲད་ཐུབ་པ་ཙམ་དུ་མ་ཟད། འཛམ་བུ་གླིང་ཡོངས་རྫོགས་ལ་གསལ་བསྒྲགས་བྱས་ཟིན་པ་རེད། ད་ད་ལྟ་ང་ཚོ་དེ་ལས་ལྷག་པའི་འགྲེལ་བརྗོད་བྱེད་ཡ་ཅིག་གི་ལུས་ཡོད་མ་རེད། དེ་འདྲ་ཡིན་ཙང་2002ནས་འགོ་བཙུགས་པའི་འབྲེལ་མོལ་གྱི་རིམ་པ་དེ་ད་ལྟའི་གནས་སྐབས་ལ་ཡ། ཁོ་རང་སླེབས་ས་གཅིག་ལ་སླེབས་ཡོད་རེད་ཟེར་ནས་ཞུ་ཡ་ཡིན། དབྱིན་ཇིའི་སྐད་ལ་བྱས་པ་ཡིན་ན། Logical Conclusion ཅིག་གི་ཐོག་ལ་ཡ། སྐྱེལ་ཐུབ་པ་ཅིག་བྱུང་ཡོད་ཟེར་ནས་ཞུ་རྒྱུ་ཡིན། སི་ཊ་རེ་སི་བྷར་གསུང་བཤད་དེ་ད་ལྟ་ཡང་ང་ཚོའི་དབུ་མའི་ལམ་གྱི་རིགས་པའི་གཞུང་ལུགས་ཡིན་ལབ་ཀྱི་ཡོད་རེད། ཡིན་ན་ཡང་ཞིབ་ཕྲའི་གནས་ཚུལ་འགྱུར་བ་འགྲོ་སྲིད་པ་དེ་གསུང་བཤད་ཀྱི་ཐོག་མའི་དགོངས་ཚུལ་ནང་ལ་ཡོད་རེད། དེ་ཚོའི་ཐོག་ལ་གྲོས་མོལ་བྱེད་རྒྱུ་ཡིན། གྲོས་མོལ་བྱས་ནས་མཐའ་མའི་ཐག་གཅོད་ག་རེ་བྱུང་བ་དེ་འདོད་མོས་ཡོད་མེད་དེ་བོད་ནང་ལ་ཡོད་པའི་བོད་མི་ཚོས་ཐག་གཅོད་བྱེད་དགོས་ཀྱི་རེད་ཟེར་བྱས་ནས་བཀའ་གནང་ཡོད་པ་ནང་བཞིན་གྱི། ད་འབྲེལ་མོལ་རིམ་པས་བྱས་པའི་མཐའ་སྡོམ་དེ། བོད་མི་ཡོངས་ལ་རང་སྐྱོང་འཛིན་སྐྱོང་གཅིག་གི་འོག་ལ་ཡ། མི་རིགས་ས་གནས་རང་སྐྱོང་གི་གནས་བབ་ཆ་ཚང་བ་གཅིག་ལག་བསྟར་ཐུབ་པ་བྱུང་ཡ་ན། བྱུང་པ་ཡིན་ན་འགྲིག་པའི་ངོས་འཛིན་བྱེད་པའི་ས་མཚམས་ཅིག་ལ་སླེབས་རེད། གནས་ཚུལ་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་རང་སྐྱོང་གི་བཅའ་ཁྲིམས་ཀྱི་དོན་ཚན་ཁག་གཞིར་བཟུང་བྱས་པ་ཡིན་ཙང་། རྒྱ་མིའི་ཕྱོགས་ནས་ཁས་ལེན་མི་ཐུབ་པའི་རྒྱུ་མཚན་གང་ཡང་བཤད་ཡ་ཡོད་མ་རེད། གོང་དུ་ཞུས་པ་ནང་བཞིན། ལངས་ཕྱོགས་འདི་སི་ཊ་རེ་སི་བྷར་གྱི་གསུང་བཤད་ཀྱི་དོན་སྙིང་གི་རྒྱ་ལས་འདས་ཡོད་མ་རེད་དེ། ཞིབ་ཕྲའི་གནས་ཚུལ་ཙག་གི་ཙིག་མང་པོ་ཅིག་གིས་སི་ཊ་རེ་སི་བྷར་གསུང་བཤད་དང་མི་མཐུན་པ་དེ་དངོས་ཡོད་ཀྱི་གནས་ཚུལ་རེད། ཡིན་ན་ཡང་། དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས། ལངས་ཕྱོགས་འདི་༸གོང་ས་༸སྐྱབས་མགོན་ཆེན་པོའི་བཞེད་དགོངས་དང་མཐུན་གྱི་མེད་པའི་གནས་ཚུལ་ཅིག་གསུངས་པ་ཡིན་ན། དེ་ཕྲན་བུ་ཅིག་གི་གཞི་རྩ་མེད་པའི་གཏམ་ཅིག་རེད་བསམ་གྱི་ཡོད། ༸གོང་ས་ཆེན་པོའི་དགོངས་བཞེད་ཀྱི་དབུ་མའི་ལམ་ཅིག་དང་། བཀའ་ཤག་གིས་བཤད་བསྡད་ཡག་གི་དབུ་མའི་ལམ་ཅིག་མི་འདྲ་བ་ཅིག་ཡོད་རེད་ཟེར་ཡ་དེ། ཞིབ་འཇུག་ཡག་པོ་མ་གནང་པའི་བཀའ་མོལ་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། ཞིབ་འཇུག་གནང་མཁན་ཅིག་ཡིན་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོས་ཕྱི་ལོ་2004། ཕྱི་ལོ་2005། ཕྱི་ལོ་2006། ཕྱི་ལོ་2007། དེ་ཚོའི་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་ཚོ་ལ་གཟིགས་པ་ཡིན་ན། 2007གྱི་ལོ་ལ་ཡ་ཨ་རིའི་གསེར་གྱི་གཟེངས་རྟགས་འབུལ་བཞེས་སྐབས་ཀྱི་༸གོང་ས་ཆེན་པོའི་གསུང་བཤད། ལྷག་པར་དུ་2008ཀྱི་ལོ་ལ་རྒྱ་རིགས་དང་བོད་རིགས། རྒྱ་རིགས་ཆོས་ཀྱི་སྤུན་ཟླ། ད་ག་ནང་བཞིན་ ཕྱི་ལོ་2007གྱི་ལོ་ལ་ཡ། གྲོས་ཚོགས་བོད་དོན་ཚོགས་པ་ཚོགས་ཆེན་སྐབས་ལ་སྐྱབས་མགོན་རིན་པོ་ཆེས་བཀའ་གནང་པའི་གསུང་བཤད་དེ་ཚོ་ལ་གཟིགས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་རང་གིས་དབུ་མའི་ལམ་གྱི་གཟིགས་ཕྱོགས་དེ་རིམ་པ་ལྡན་པ་བྱས་ནས། འགྱུར་བ་ཟེར་ནས་མི་འདུག་ཡར་རྒྱས་ཟེར་ནས་མི་འདུག་ག་འདྲ་ཕྱིན་ཡོད་པ་དེ་གསལ་པོ་བྱས་གཟིགས་ཐུབ་ཡག་ཅིག་རེད། ཡིན་ནའི་གསུང་འཕྲིན་དེ་ཚོ་དེ་ཉིན་མོ་དེ་གཟིགས་གཟིགས་གནང་པ་མ་གཏོགས་ཞིབ་ཚགས་པོ་བྱས་ཐུགས་ལ་འཇགས་ཡ་དེ་ཏོག་ཙམ་ཁག་པོ་ཆགས་མེད་འགྲོ་བསམ་འདུག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་ཧ་ཅང་གི་རྒྱ་ཆེན་པོ་དང་ཚད་མཐོ་པོ་རེད། དེ་འདྲ་སོང་བ་ཡིན་ཙང་། ངས་སུ་ར་བའི་འགོ་ཁྲིད་པའི་བཀའ་ཤག་གིས་དགོངས་གཞི་གི་རྗེས་མ་ཟིན་པ། སྒྲུབ་མ་ཐུབ་པ། དེ་འདྲས་ནི་རྒྱུན་དུ་ཡོང་བསྡད་ཀྱི་ཡོད་རེད། ཇི་ལྟར་ཇི་སྙེད་འབྱུང་གི་ཡོད་རེད། དེ་ཡོང་གི་མེད་ཟེར་རྩ་བ་ཉིད་ནས་ཞུ་གི་མེད། ཡིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མ་མཐུན་པའི་བཀའ་ཤག་གི་ལངས་ཕྱོགས་ཅིག་གིས་ཟིན་གྱི་ཡོད་རེད་གསུངས་པ་ཡིན་ན། དེ་རྩ་བ་ཉིད་ནས་ཡོང་མ་སྲིད་པ་ཞིག་རེད། དེ་འདྲ་ཡིན་ཡང་ཡིན་ཙང་དེ་ཚོའི་ཐོག་ལ་མང་ཚོགས་ཀྱིས་ཐུགས་དོགས་མ་གནང་ན་ཡག་པོ་ཡོད་རེད། ཐུགས་དོགས་ཡོད་པ་ཡིན་ན་ཞིབ་འཇུག་གནང་ནས་འགྲིག་གི་རེད་ཟེར་ཞུ་ཡ་ཡིན། ཉེ་ཆར་རྒྱ་མི་གཞུང་སྤྲད་པའི་མི་རིགས་ས་གནས་རང་སྐྱོང་གི་འབྲེལ་རྒྱུག་གི་ཡིག་ཆ་དེ། ད་རིང་འདིར་ཕེབས་པའི་ཚོགས་མི་ཡོངས་རྫོགས་ལ་འགྲེམས་སྤེལ་ཞུས་ཡོད་རེད། རྒྱ་ཁྱབ་རྒྱལ་ཡོངས་ལ་ཡང་འགྲེམས་སྤེལ་བྱས་ཡོད་རེད། དེ་འདྲ་ཡིན་ཙང་དེ་ནང་ལ་གང་ཡོད་པ་དེ་ཁྱེད་རང་ཚོ་གཟིགས་ཆོག་ཡ་ཅིག་རེད་མ་གཏོགས། དེ་ལ་ངས་བསྐྱར་དུ་དུས་ཚོད་ལེན་ནས་འགྲེལ་བཤད་ཞུ་དགོས་ཡ་གི་གནས་སྟངས་ཅིག་གལ་ཆགས་ཀྱི་མི་འདུག་ཚིག་གི་ཐོག་ནས་ཞུས་པ་ཡིན་ན། མི་རིགས་ས་གནས་རང་སྐྱོང་ཟེར་བྱས་ནས་ལབ་སྟངས་གཅིག་དང་། མི་རིགས་ས་ཁོངས་རང་སྐྱོང་ཟེར་བྱས་ནས་ཁ་ན་རོ་ཁོ་ང་ས་ཁོངས་བྱས། དེ་འདྲས་ཀྱི་འབྲི་སྟངས་གཅིག་རྒྱ་ནག་གི་ཡིག་ཆ་ཚོ་ནང་ལ་ཡོད་བསྡད་པ་ཞིག་རེད། ཡིན་ན་ཡང་། མི་རིགས་ས་གནས་རང་སྐྱོང་ཟེར་ཡ་དེ་གྲོས་མཐུན་དོན་ཚན་17ནང་ལ་བེད་སྤྱོད་བྱས་པའི་ཚིག་ཅིག་ཡིན་པ་ཡིན་ཙང་། གཞུང་གི་ཡིག་ཆ་ཁག་གི་ནང་ལ་ས་གནས་རང་སྐྱོང་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་ཡོད། ཚིག་གཉིས་པོ་ག་རེ་བྱས་ན་མ་བྱས་ན་དོན་དག་དབྱིན་ཇིའི་སྐད་ལ་ཡ། National Regional Autonomy ཟེར་ཡ་ད་ག་རང་རེད། རྒྱ་སྐད་ལ་གཅིག་པ་རེད། ས་ཁུལ་མི་རིགས་རང་སྐྱོང་ཟེར་ཡ་གི་ཚིག་གཅིག་རྒྱ་མིའི་རྩ་ཁྲིམས་ནང་ལ་བེད་སྤྱོད་བྱས་མི་འདུག་ལ། བཅའ་ཁྲིམས་ནང་ལ་བེད་སྤྱོད་བྱས་མི་འདུག་དེ་འདྲ་ཡིན་ཙང་ས་ཁུལ་མི་རིགས་རང་སྐྱོང་དང་མི་རིགས་ས་གནས་རང་སྐྱོང་སྤྲེལ་སྤྲེལ་བཏང་ཡ་དང་ནོར་འགྲོ་ཡ་གི་ཉེན་ཁ་ཞིག་རྩ་བ་ནས་མེད་པ་ཅིག་རེད། དེ་རྩ་ཁྲིམས་ལ་སུས་གཟིགས་པ་ཡིན་ནའི་དེ་ཁོ་ཡིག་ཆ་པར་ནང་ལ་ཡོད་པ་ཡིན་ཙང་དེ་འཁྲུག་གནང་ཡ་ཡོད་མ་རེད་བསམ་གྱི་འདུག་དེ་དང་ཆབས་ཅིག་ཏུ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་གྲུབ་འབྲས་ཁྱོན་ནས་ཐོན་མ་སོང་ཟེར་ནས་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་པ་ཞིག་གིས་ང་ཚོས་གོ་མ་སོང་ལ། བཀའ་ཤག་ངོས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གྲུབ་འབྲས་ཁྱོན་ནས་ཐོན་མ་སོང་ཅེས་ནམ་ཡང་ཞུས་མེད། ང་ཚོས་རྒྱུན་དུ་ག་རེ་ཞུ་བ་རེད་ཟེར་ན། བོད་རྒྱའི་འབྲེལ་མོལ་གྱི་ལས་རིམ་དེ་གྲུབ་འབྲས་ཐོན་མ་སོང་ཟེར་ནས་དེ་ཞུ་གི་ཡོད། དེ་འདྲ་སོང་བ་ཡིན་ཙང་སྲིད་བྱུས་དང་ལས་རིམ་གཉིས་པོ་དེ་དབྱེ་བ་ཕྱེ་གནང་དགོས་ཡ་དེ་མང་ཚོགས་ནང་ཐུགས་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་སྲིད་བྱུས་དེ་ལྟ་གྲུབ་ཀྱི་གཞི་རྟེན་ཅིག་རེད། ལས་རིམ་དེ་དངོས་སུ་ལག་ལེན་བསྟར་བའི་རིམ་པ་ཅིག་རེད། དངོས་སུ་ལག་ལེན་བསྟར་བའི་རིམ་པ་དེ་དོན་དམ་གྱི་གྲུབ་འབྲས་བྱུང་མེད་པ་དེ། འབྲེལ་མོལ་གནང་རིམ་བཞིན་དུ་གང་ག་གསལ་བོ་བཟོས་བསྡད་པ་ཅིག་མ་གཏོགས། དེ་ཡང་སྦུག་སྦུག་བྱས་ནས་བཞག་བཞག་པའི་གནས་སྐབས་ཅིག་ལ་ཆགས་ཡོད་མ་རེད་བསམ་གྱི་འདུག་ད་ལྟ་ང་ཚོ་བསྐྱར་ཞིབ་བྱེད་དགོས་ཡག་གི་དོན་དག་ཅིག་ག་པར་སླེབས་དགོས་རེད་ཟེར་ན། འབྲེལ་མོལ་གྱི་ལས་རིམ་དེ་གྲུབ་འབྲས་མ་ཐོན་པ་ཡིན་ཙང་། བསྐྱར་ཞིབ་བྱེད་དགོས་ཡག་གི་གོ་སྐབས་ཅིག་སླེབས་བསྡད་ཡོད་རེད། དེ་འདྲས་སོང་བ་ཡིན་ཙང་མང་ཚོགས་ལ་ཡ་གོ་བསྡུར་བྱེད་དགོས་ཡག་གོ་སྐབས་ཅིག་སླེབས་པ་རེད། གོ་སྐབས་དེ་འདྲས་ཅིག་སླེབས་པ་ཡིན་ཙང་། ཨ་ནི་ང་ཚོའི་སྲིད་བྱུས་དང་ལས་རིམ་གཉིས་ཆ་ལོག་ལ་བསྐྱར་ཞིབ་བྱས་ན་འགྲིག་གི་འདུག་ཟེར་བྱས་ནས། བློ་ཁོག་ཆེན་པོ་དང་སེམས་པ་ཡངས་པོའི་ཐོག་ནས། ད་རིང་ང་ཚོ་བསྐྱར་ཞིབ་བྱེད་ཡ་དེ་ སྲིད་བྱུས་དང་ལས་དོན་གཉིས་ཆ་ལ་བསྐྱར་ཞིབ་གནང་ཡག་གི་ཆེད་དུ། ཚོགས་ཆེན་འདིའི་ནང་ལ་གོ་ཡངས་པོ་བྱས་ནས་བཞག་དགོས་ཡག་གི་རྒྱུ་མཚན་དེ་འདྲ་ཞིག་ཞུས་ན་འགྲིག་གི་འདུག་ད་བར་དུ་འབྲེལ་མོལ་ཐེངས་བརྒྱད་གནང་པ་དེ་ཚོ་ཚང་མའི་ནང་ལ་བོད་ཀྱི་རྩ་དོན་ཁོ་ནས་མ་གཏོགས་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་གནད་དོན་སྤྱི་ལ་ཡ། སྐུ་ཚབ་ཚོགས་ཆུང་ངོས་ནས་ཚིག་གཅིག་ཕར་ཞུས་མེད་ལ། ཚིག་གཅིག་ཚུར་ལབ་པ་ཚུར་ལས་ངོས་ལེན་བྱས་མེད་ཟེར་ནས་འདི་ངས་གསལ་པོ་བྱས་ལབ་ཐུབ་ཀྱི་ཡོད། དེ་འདྲ་སོང་ཡིན་ཙང་སྐུ་ཚབ་ཐེངས་བརྒྱད་པ་ཕྱིར་ལོག་གནང་བ་ད་ག་བཀའ་ཤག་ངོས་ནས་བསྐྱར་དུ་ནན་བརྗོད་ཅིག་ག་རེ་ཞུས་ཡོད་ཟེར་ན། མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་དོན་དག་ལ་ཡ། འབྲེལ་མོལ་ཞུ་དགོས་ཡ་དོན་དག་གཅིག་ཀྱང་མེད་ལ། འབྲེལ་མོལ་ཞུ་ཡག་གི་དོན་དུ་ང་ཚོ་མེད་བཏང་གི་མེད་ཟེར་བྱས་ནས། འཁྲུངས་ལྷ་དབྱར་གསོལ་གྱི་གཏམ་བཤད་ཀྱི་ནང་ཚིག་ཐག་གཙང་མ་བཅད་ནས་བཀའ་ཤག་གིས་ཞུས་ཡོད་པ་རེད། དེ་འདྲ་ཡིན་ཙང་མ་འོངས་པ་ལ་བོད་མི་ས་ཡ་དྲུག་གི་འབྱུང་འགྱུར་གྱི་གནས་བབ་ཀྱི་ཆེད་དུ། ག་དུས་འབྲེལ་མོལ་བྱེད་དགོས་ཡོད་པ་ཡིན་ནའི་འབྲེལ་མོལ་བྱེད་ཡ་གྲ་སྒྲིག་ཡོད། དེ་མིན་པའི་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་དོན་དག་ལ་ཡ། ཚིག་གཅིག་ཕར་ཞུ་ཡ་དང་ཚུར་ཉན་དགོས་ཡ་གི་གནས་ཚུལ་མེད་པ་དེ་གསལ་པོ་བཟོ་ཟིན་པ་ཡིན་ཟེར་ནས་འདི་འདས་པའི་བྱུང་རབས་ཅིག་འདུག་ཅེས་ཞུ་གི་ཡོད། ད་རེས་འབྲེལ་མོལ་ཐེངས་བརྒྱད་པའི་སྐབས་ལ་སྤྲད་པའི་ཡིག་ཆ་དེ་ཚོའི་ནང་ལོགས་ལས། སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་དོན་དག་ལ་ཚིག་གཅིག་འཁོད་མེད་པ་དེ་ཚང་མས་གཟིགས་ཐུབ་ཀྱི་རེད་བསམ་གྱི་ཡོད། ད་རེས་ང་ཚོས་རང་སྐྱོང་སྐོར་གྱི་ཡིག་ཆ་དེ་སྤྲད་པའི་སྐབས་སུ། ང་རང་ཚོའི་དོགས་གཞི་ག་རེ་བྱུང་བ་རེད་ཟེར་ན། ང་ཚོས་གང་བཤད་པ་བཤད་དེ་ལག་ལེན་བསྟར་ཟིན་པ་ཡིན། བོད་མི་ཚོ་ལ་རང་སྐྱོང་གི་གནས་བབ་ཆ་ཚང་ཡོད་རེད་ཟེར་ནས། དེ་བཤད་མདོག་ཁ་པོ་རེད་བསམ་སོང་། དེ་འདྲ་ཡིན་ཙང་ང་ཚོའི་ངོས་ནས་མེད་རབས་མེད་ལུགས་དེ་བྱས་དེ་བང་ར་ཅིག་བསྒྲིགས་བྱས་ཉམས་ཞིབ་བྱས་ནས་ལན་རྒྱག་ཡག་གི་གྲ་སྒྲིག་རབས་བྱས་པ་རེད། ཡིན་ན་ཡང་སྟབས་ཡག་པ་ཅིག་ཟེར་དགོས་རེད་པས། ཡ་མཚན་པ་ཅིག་ཟེར་དགོས་རེད་པས། དེ་ཚོ་བོད་ནང་ལ་ཡོད་ཟེར་ནས་ཚིག་གཅིག་ལབ་མ་སོང་། ང་ཚོའི་མགོ་ནས་གཞུག་བར་དུ་རང་སྐྱོང་གི་གནས་བབ་ཞུས་པ་ཚང་མ་ལོག་རང་བཙན་དང་རྣམ་པར་འགྱུར་བའི་རང་བཙན་ཕྱེད་རང་བཙན་རེད་འདུག་མ་གཏོགས་རང་སྐྱོང་གི་གནས་བབ་ཅིག་རེད་མི་འདུག་ལྷག་པར་དུ་ཁྱེད་རང་ཚོར་འདི་བཤད་ཡག་གི་གོ་བབ་ཐོབ་ཐང་ཡོད་མ་རེད་ཟེར་ལབ་པ་ཡིན་ཙང་། ད་ད་ལྟའི་གནས་སྐབས་ལ་འཛམ་བུ་གླིང་གི་མདུན་ལ་ཡ། ང་ཚོས་དགོས་འདུན་ག་རེ་བཏོན་གྱི་ཡོད་རེད། ཁོ་རང་ཚོའི་ལངས་ཕྱོགས་ག་རེ་རེད། དེ་གཉིས་པོ་དེ་ཧ་ཅང་གི་གསལ་པོ་ཆགས་ཐུབ་ཡ་ཅིག་གི་གནས་ཚུལ་བཟང་པོ་བྱུང་བ་རེད་བསམ་གྱི་ཡོད། ལྷག་པར་དེ་ཁ་སང་ཕྱི་ཚེས་21གི་ཉིན་མོ་དེ། ཡེ་རྡོར་གྱི་རྩོམ་ཡིག་རིང་པོ་ཅིག་སྤེལ་བཞག་ཡེ་རྡོར་ཟེར་ཡ་དེ་མིང་ཙམ་ཞིག་རེད་མ་གཏོགས་འཐབ་ཕྱོགས་གཅིག་གྱུར་གྱི་རྩོམ་སྒྲིག་པ་རེད། དེ་ཚོ་ནང་ལ་ལྟ་དུས་སྐབས་ལ་ང་ཚོས་སྤྲད་པའི་ཡིག་ཆ་དེ་ད་དུང་ཁ་གསལ་རུ་དང་རིན་ཐང་ཆེ་རུ་རབ་ཕྱིན་སོང་། ཁོ་རང་ཚོས་ཉམས་ཞིབ་བྱེད་སྟངས་བལྟས་པ་ཡིན་ན། ད་ག་ནང་བཞིན་ཚང་མས་མཁྱེན་དགོས་ཡ་ཅིག་ལ་ཡ། འདས་པའི་གྲོས་མོལ་ཐེངས་བརྒྱད་བྱས་པའི་སྐབས་ལ། ང་ཚོའི་མདུན་ལ་གསལ་པོ་ཞེ་པོ་ཅིག་ག་རེ་ཆགས་པ་རེད། ང་ཚོའི་མདུན་བྱས་མ་བྱུང་ད། འཛམ་བུ་གླིང་གི་མདུན་ལ་གསལ་པོ་ཞེ་པོ་ཅིག་ག་རེ་ཆགས་པ་རེད་གསུངས་པ་ཡིན་ན། རྒྱ་ནག་གཞུང་ནས་མོས་མཐུན་བྱེད་ཐབས་མེད་པ་དང་། ང་ཚོའི་ངོས་ནས་གུ་བཤངས་བྱེད་ཐབས་མེད་པའི་དོན་དག་གཉིས་ཀྱི་གསལ་པོ་ཞེ་དྲག་ཆགས་ཡོད་རེད། དེ་ལོ་རྒྱུས་ཀྱི་ཐོག་ལ་ལྟ་སྟངས་དང་། བོད་རིགས་ཡོངས་རྫོགས་ཆིག་སྒྲིལ་གྱི་དོན་དག་གཉིས་པོ་དེ་རེད། འདས་པའི་བྱུང་རབས་ལ་ཆབ་སྲིད་དགོས་མཁོའི་ཐོག་ནས་ང་ཚོ་བསྐྱར་བཅོས་བྱེད་ཐབས་མེད་པ་ཡིན་ཙང་། ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ཁོངས་ཡིན་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོས་དུས་ནམ་ཡང་ཞལ་བཞེས་གནང་ཐབས་མེད་པ་ཞིག་རེད། བོད་རིགས་ཡོངས་རྫོགས་གཅིག་གྱུར་དགོས་ཡ་དེ་དབུ་མའི་ལམ་གྱི་དམིགས་ཡུལ་གཙོ་བོ་དེ་རེད། རང་བཙན་བཞག་ནས་རང་སྲིད་རང་སྐྱོང་རྩོད་དགོས་ཡ་དེ། བོད་མི་རིགས་ཡོངས་རྫོགས་དེ་གཅིག་གྱུར་བྱུང་པ་ཡིན་ན། དེས་ཕུགས་ཕན་ཆེན་པོ་གསོས་ཀྱི་རེད་བསམ་པས། དེས་ང་ཚོ་ཆབ་སྲིད་ཀྱི་དམིགས་ཡུལ་གང་ཡང་མ་རེད། ཆོས་དང་རིག་གཞུང་ཡུལ་གྱི་ཁུངས་པའི་གཤིས་ལུགས། ཡུལ་མིའི་བདེ་དོན་དེ་ཚོས་གཙོ་བོར་བྱས་ནས་འཛིན་སྐྱོང་གཅིག་འོག་ལ་དགོས་ཡག་དེ་ང་ཚོའི་དམིགས་ཡུལ་རབ་གཙོ་བོ་ཅིག་རེད། སྐབས་12པ་དང་13པའི་བཀའ་ཤག་གིས་རྒྱ་ནག་དང་མཉམ་དུ་རྒྱལ་སྤྱིའི་ནང་ལ། རང་གི་སྤྱི་ཚོགས་ཀྱི་ནང་ལ། ཆོལ་ཁ་གསུམ་གྱིས་མཚོན་པའི་བོད་རིགས་སྤྱི་བོ་གནམ་བསྟན་ཡོངས་རྫོགས་དེ། གཅིག་སྒྲིལ་ཡོང་དགོས་ཡ་ཞིག་དང་སྒྲིག་འཛུགས་གཅིག་གི་ནང་ལ་ཡོང་དགོས་ཡ་གི་ཆེད་དུ། ལས་དོན་ག་ལ་གང་འཚམ་བྱས་ཡོད་བསམ་པའི་སྤོབས་པ་ཡོད་ལ། མ་འོངས་པ་ལ་གནས་ཚུལ་འདིའི་ཐོག་ནས། ད་ལྟ་གོང་དུ་ཞུས་པའི་གནས་ཚུལ་གཉིས་པོ་འདིའི་ཐོག་ནས་དུས་ནམ་ཡང་བོད་ངོས་ནས་གོ་བཤང་དང་བསམ་ཤེས་བྱེད་ཡ་མེད་པའི་གནས་ཚུལ་གཉིས་ཡིན་པ་དེ་ང་ཚོ་གསལ་པོ་བྱས་ནས་ངོས་འཛིན་བྱེད་ཀྱི་ཡོད། བོད་རྒྱ་ཞི་མོལ་གྱི་ལམ་ནས་བོད་ཀྱི་གནད་དོན་འགྲིག་ཆགས་ཅིག་ཡོང་གི་ཡོད་ནའི་རེད། ཡོང་གི་མེད་པ་ཡིན་ནའི་རེད། དེ་གོ་བཤང་བྱེད་ཐབས་མེད་པའི་གནས་སྟངས་ཅིག་འདུག་ཆགས་བསྡད་ཡོད་རེད། དེ་རྗེས་དེ་དེ་སྔ་ཕན་ཆད་ལ་བོད་གཞུང་བཀའ་ཤག་གི་སྲིད་བྱུས་ཟིན་ཕྱོགས་དང་ལས་དོན་བྱེད་ཕྱོགས་བོད་རྒྱ་ཞི་མོལ་དང་འབྲེལ་བ་ཡོད་པ། དེ་རྗེས་དེ་མདོར་བསྡུས་ཅིག་ག་ཞུ་ཐུབ་ན་བསམ་སོང་། དེ་དང་ཆབས་ཅིག་ཏུ་ཆབ་སྲིད་ཀྱི་གནད་དོན་ཆེན་པོ་ཡོད་པའི་དོན་གནད་ཅིག་ག་ང་ཚོའི་འཐབ་རྩོད་ཀྱི་ངོ་བོ་དེ་ག་རེ་རེད། དེ་སྐྱབས་མགོན་རིན་པོ་ཆེས་ལན་མང་བཀའ་གནང་ཡོད་རེད་དེ། དེ་ད་རིང་ངས་བསྐྱར་དུ་གསལ་འདེབས་ཅིག་ཞུ་ཡག་གི་འདུན་པ་བྱུང་སོང་། ང་ཚོ་རྒྱལ་ཁབ་གཞན་པའི་འཐབ་རྩོད་ནང་བཞིན་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་འཐབ་རྩོད་བྱེད་ཀྱི་ཡོད་མ་རེད། བོད་ཀྱི་ནང་ལ་སྤྱི་ཚོགས་རིང་ལུགས་དགོས་ཀྱི་རེད་པས། གུང་ཁྲན་རིང་ལུགས་དགོས་ཀྱི་རེད་པས། མ་རྩའི་རིང་ལུགས་དགོས་ཀྱི་རེད་པས། དེ་ང་ཚོ་འཐབ་རྩོད་བྱེད་ཀྱི་ཡོད་མ་རེད། བོད་མི་མང་ཚོགས་ཀྱིས་སྲིད་ཇུས་ཀྱི་རིང་ལུགས་ག་འདྲས་ཅིག་ལ་བདམས་པ་ཡིན་ནའི་དེ་ད་ག་འགྲིག་བསྡད་ཡོད་རེད་མ་གཏོགས། དེ་ཁྱད་པར་ཅིག་གས་འགྱུར་གྱི་ཡོད་མ་རེད། གོ་སྐབས་མང་པོ་ཅིག་ལ་ཡ། གོང་བཀུར་གྱི་འཐབ་རྩོད་དང་། དེ་དང་ཕྱོགས་མཚུངས་པའི་སྤྱི་ཚོགས་རིང་ལུགས་ཀྱི་ཁ་གཏད་ཡིན་པའི་བཟོ་འདྲ་དེ་འདྲའི་གནས་ཚུལ་འདས་པའི་བྱུང་རབས་ཀྱི་ནང་ལ་ཁ་ཤས་བྱུང་བསྡད་ཡོད་རེད། དེ་དེ་འདྲའི་རྩ་བ་ཉིད་ནས་མ་རེད། དེ་འདྲས་སོང་བ་ཡིན་ཙང་ང་ཚོའི་འཐབ་རྩོད་དེ་ཆབ་སྲིད་ཀྱི་ལམ་སྲོལ་གྱི་འཐབ་རྩོད་ཅིག་རྩ་བ་ཉིད་ནས་བརྩི་རྒྱུ་ཡོད་མ་རེད། དེ་རིང་སང་ཉིན་འཛམ་བུ་གླིང་སྤྱི་ཚོགས་ནང་འཐབ་རྩོད་གཞན་པ་ཅིག་ག་རེ་ཡོང་གི་ཡོད་རེད་ཟེར་ན། དབང་ཆའི་འཐབ་རྩོད་ཡོང་གི་ཡོད་རེད། སྲིད་དབང་སུས་ཟིན་གྱི་རེད། སུས་ཟིན་གྱི་མ་རེད། བོད་ཀྱི་ནང་ལ་བདེ་སྐྱིད་བྱུང་བ་ཡིན་ན། འགྲིག་ཆགས་བྱུང་བ་ཡིན་ན། བོད་མི་རང་གིས་འོས་འདེམས་བྱས་པའི། བོད་མི་རང་གིས་བཀོད་སྒྲིག་བྱས་པའི་མི་དེ་ཚོས་སྲིད་དབང་ཟིན་ཡག་ཅིག་རེད་མ་གཏོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་ཡོད་བོད་མི་དེ་ཚོས་བོད་ཀྱི་ནང་ལ་ནམ་ཡང་སྲིད་དབང་ཟིན་གྱི་ཡིན་ལབ་ཀྱི་ཡོད་མ་རེད། ང་ཚོ་འདི་སྲིད་དབང་གི་འཐབ་རྩོད་ཅིག་ནམ་ཡང་ཆགས་ཀྱི་མ་རེད། སྐབས་རེ་ང་ཚོའི་འཐབ་རྩོད་དེ་བོད་མི་རིགས་དང་རྒྱ་མི་རིགས་བར་གྱི་མི་རིགས་ཀྱི་འཐབ་རྩོད། Ethnic conflict ཟེར་ཡ་དེ་མིན་འགྲོ་བསམ་པ་དང་། དེ་འདྲའི་བཟོ་ཡག་གི་ཐབས་ཤེས་བྱེད་མཁན་མང་པོ་ཡོད་བསྡད་པ་རེད། གང་ཡིན་ཟེར་ན། འཛམ་བུ་གླིང་གི་ནང་དེ་འདྲའི་གི་གནས་ཚུལ་མང་པོ་སྔོན་མ་ཡང་བྱུང་བ་རེད། ད་ལྟ་ཡོད་བཞིན་པ་ཞིག་རེད། བོད་རྒྱ་མི་རིགས་གཉིས་པོ་དེ་ཆོས་ཀྱི་གྲོགས་པོ་སྤུན་ཟླ་ནང་བཞིན་བྱས་ནས་ལོ་སྟོང་ཕྲག་མང་པོ་མཛའ་མཐུན་བྱས་ནས་བསྡད་པ་ཅིག་རེད། ད་ལྟ་བོད་ཀྱི་དཀའ་རྙོག་དེ་རྒྱ་མི་རིགས་ཀྱི་དབང་གིས་བྱུང་བ་ཞིག་མ་རེད། གུང་ཁྲན་དབང་འཛིན་པ་ཁ་ཤས་ཀྱི་དབང་གིས་བྱུང་བ་ཞིག་རེད་མ་གཏོགས། དེ་མི་རིགས་ཀྱི་འཐབ་རྩོད་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་། ང་ཚོའི་གནས་སྐབས་མང་པོའི་སྐབས་ལ་ཡ། མི་རིགས་ཀྱི་ཐོབ་ཐང་རྩོད་ཡ་དེ་སླེབས་ཀྱི་ཡོད་རེད། མི་རིགས་ཀྱི་ཐོབ་ཐང་རྩོད་ཡ་དང་མི་རིགས་དབར་གྱི་འཁོན་རྩོད་གཉིས་པོ་དེ་དབྱེ་བ་ཕྱེ་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། རྒྱ་མི་རིགས་དང་བོད་མི་རིགས་ཀྱི་དབར་འཁོན་རྩོད་གལ་མ་རེད་དེ། བོད་མི་རིགས་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལ་ཡོད་པའི་ཐོབ་ཐང་དེ་བྱས་ཏེ་དགོས་ཀྱི་འདུག་ཟེར་ཡ་དེ། མི་རིགས་ཀྱི་ཐོབ་ཐང་གི་འཐབ་རྩོད་ཅིག་བྱེད་ཀྱི་ཡོད་རེད་དེ། མི་རིགས་གཉིས་ཀྱི་བར་གྱི་འཐབ་རྩོད་ཅིག་བྱེད་ཀྱི་ཡོད་མ་རེད། དེ་འདྲས་སོང་བ་ཡིན་ཙང་ང་ཚོའི་འཐབ་རྩོད་དེ་བདེན་པ་དང་རྫུན་པའི་བར་གྱི་འཐབ་རྩོད་ཅིག་དང་། དྲང་བདེན་དང་དྲང་བདེན་མ་ཡིན་པའི་བར་གྱི་འཐབ་རྩོད་ཅིག་ཡིན་པ་དེ་གསལ་པོ་བྱས་ནས་མཁྱེན་དགོས་ཡ་དང་། དེའི་དབང་གིས་ང་ཚོའི་ཐབས་ལམ་དེ་འཚེ་མེད་ཞི་བའི་ལམ་ལས་གཞན་དུ་མེད་པ་ཅིག་རང་བཞིན་གྱིས། ཁོའི་རྒྱུ་མཚན་དེའི་དབང་གིས་མར་དྲངས་ཡོང་ཡ་ཅིག་ཆགས་ཀྱི་ཡོད་རེད་ཅེས་ཞུ་ཡིན། དོན་ཚན་གཉིས་པ། ད་ལོ་བོད་ཀྱི་ནང་ལ་ ཧ་ཅང་གི་སྙིང་སྟོབས་ཆེ་བའི་བོད་མི་མང་པོ་ཅིག་གིས། ས་གནས་གཅིག་ནས་མ་ཡིན་པ། ཆོལ་ཁ་གཅིག་ནས་མ་ཡིན་པ། མི་རྒན་པ་རྐྱང་རྐྱང་མ་ཡིན་པ། གྲྭ་བཙུན་རྐྱང་རྐྱང་མ་ཡིན་པ། རྒན་གཞོན་བར་གསུམ་ཕོ་མོ་གྲྭ་བཙུན་དབྱེར་མེད་ཀྱིས། བདེན་པའི་འཐབ་རྩོད་ཀྱི་ལས་འགུལ་རླབས་ཆེན་ཞིག་བྱས་ཡོད་རེད། དེ་ལ་ཡང་བཙན་བྱོལ་བོད་གཞུང་གི་ལྟ་སྟངས་ཅིག་དང་བྱེད་ཕྱོགས་ཅིག་གསལ་པོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ཞིབ་ཕྲ་འགྲེལ་བརྗོད་བྱེད་ཡག་གི་དུས་ཚོད་མེད་པ་ཡིན་ཙང་། འདི་ལོ་ཕྱི་ཟླ་3་པ་ནས་བཟུང་ད་ལྟ་བར་དུ་དེ་ཚོའི་སྐོར་ལ་བཀའ་ཤག་གི་གལ་གནད་ཆེ་བའི་གཏམ་བཤད་དང་གསལ་བསྒྲགས་ཡོངས་སུ་རྫོགས་པ་དེ། དེབ་ཆུང་ལྗང་ཁུ་གཅིག་གི་ནང་ཕྱོགས་སྒྲིག་བྱས་ད་ལྟ་ཚང་མ་ལོག་ལ་ཕུལ་བཞག་ཡོད། བྱས་ཙང་དེ་ངེས་པར་དུ་ཐུགས་ཞིབ་གནང་རོགས་གནང་། ཨ་ནི་མང་ཚོགས་ལ་གསལ་བསྒྲགས་གནང་རོགས་གནང་ཟེར་ནས་འདིའི་དུས་ཚོད་བསྲི་ཚགས་ཀྱི་ཆེད་དུ་ངས་འདི་ཞུས་ནས་འགྲིག་པ་བྱས་ཡིན། དོན་ཚན་གཞན་པ་གཅིག་གི་རྒྱལ་སྤྱིའི་གནས་བབ་སྐོར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟའི་གནས་སྐབས་ལ་ཡ་རྒྱལ་སྤྱིའི་ནང་ཡུ་རོབ། ཨ་མི་རི་ཀ། ཨེ་ཤི་ཡ། རྒྱ་གར་གྱིས་མཚོན་པའི་ག་པར་གཟིགས་པ་ཡིན་ནའི་བོད་ཀྱི་གནད་དོན་གྱི་ཐོག་ལ་སེམས་ཁུར་དང་རྒྱབ་སྐྱོར་དེ་སྔར་ལས་ལྷག་པ་ཅིག་གི་ཆགས་ཡོད། ད་དེ་ད་དུང་གོང་མཐོར་གཏང་དགོས་ཡ་དེ་གནད་འགག་ཆེན་པོ་སླེབས་ཀྱི་ཡོད་ཅེས་ཞུ་ཡ་ཡིན། ཁྱོན་ཡོངས་ནས་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་དབྱིན་ཇིའི་སྐད་ལ་ཡ་geopolitics་ཟེར་ཡ་དེ་ཞིབ་ཚགས་པོ་བྱས་ནས་ང་ཚོས་དོ་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། འདས་པའི་ལོ་གསུམ་གྱི་ནང་ལ་རྒྱ་གར་དང་ཨ་རིའི་འབྲེལ་བ། ཉི་ཧོང་དང་ཨ་རིའི་འབྲེལ་བ། ཉི་ཧོང་དང་རྒྱ་གར་དང་ཨ་རི་གསུམ་གྱི་གོམ་པ་སྤོས་ཕྱོགས། དེ་དང་ཕྱོགས་མཚུངས་པའི་ཨེ་ཤེ་ཡ་གི་རྒྱལ་ཁབ་གཞན་པ་ཚོ་དང་རྒྱ་གར་དང་ཨ་རིའི་ངོས་ནས་གོམ་པ་སྤོས་སྟངས། དེ་བྱས་ཚང་མ་ལོ་སྡོམ་གྱིས་བརྒྱབ་ནས་གཟིགས་པ་ཡིན་ན། རྒྱལ་སྤྱིའི་གནས་བབ་བོད་ཀྱི་དོན་དག་གི་ཐོག་ལ་ཡ་གོ་སྐབས་ཡག་ཤོས་རབ་དེ་ད་ལྟའི་གནས་སྐབས་ལ་ཆགས་ཡོད་རེད། བྱས་ཙང་འདིའི་གོ་སྐབས་དེ་ང་ཚོས་ཟིན་ཐུབ་པ་དགོས་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། ད་རེས་ཚོགས་ཆེན་འདིའི་ནང་བོད་རྒྱ་འབྲེལ་མོལ་སྐོར་ལ་ཡ་དགོངས་འཆར་ཁ་ཤས་གནང་སོང་། དེ་ཙམ་དུ་མ་ཟད་པའི་ད་རེས་དགོངས་འཆར་ཡག་པོ་ཞེ་པོ་དེ་འདྲས་མང་པོ་གནང་སོང་། དགོངས་འཆར་བཅས་དེ་ཉན་བསྡད་པའི་སྐབས་ལ། ལྷག་པར་དུ་བགྲོ་གླེང་གནང་སྟངས་དུ་བལྟས་པའི་སྐབས་ལ། ང་ཚོ་ཞེ་དྲག་གི་བཙན་བྱོལ་གཞུང་གི་ངོས་ནས་མ་འདང་པ་ཟེར་ནས་མི་འདུག་མ་འཇོན་པ་ཟེར་ནས་མི་འདུག་ཏག་ཏག་བྱེད་མ་ཐུབ་པའི་གནས་ཚུལ་ཅིག་གསལ་པོ་ཞེ་པོ་ཅིག་ཆགས་སོང་། དེ་ག་རེ་རེད་ཟེར་བྱས་ན། ང་ཚོས་གང་བསམ་གྱི་ཡོད་པ་གང་བྱེད་ཀྱི་ཡོད་པ་བཅས་དེ་མང་ཚོགས་ལ་ཡ་རྩ་བ་ཉིད་ནས་གསལ་པོ་བཟོ་ཐུབ་མི་འདུག་རྒྱུ་མཚན་དེར་བརྟེན་ནས་ང་ཚོ་བྱེད་བཞིན་པ་མང་པོ་ཅིག་མང་ཚོགས་མ་ཕྱིན་པའི་དབང་གིས་འདི་བྱེད་དགོས་ཀྱི་འདུག་འདི་བྱེད་དགོས་འདུག་ཟེར་ནས་བཀའ་གནང་དུས་སྐབས་ལ་ད་དེ་ང་ཚོའི་ཁྱོན་ནས་ལས་དོན་སྙན་ཞུ་དེ་མི་མང་གི་མདུན་ལ་ཡ་གསལ་པོ་ས་ནས་བྱེད་མ་ཐུབ་པ་རེད་བསམ་དེའི་ཚོར་སྣང་བྱུང་། ཕྱོགས་གཅིག་ནས་ད་ལྟའི་བཀའ་ཤག་གིས་ལས་དོན་སྐྱོར་ཡག་དང་དྲིལ་བསྒྲགས་བྱེད་ཡག་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ལས་དོན་སྐྱོར་ཡག་དང་དྲིལ་བསྒྲགས་བྱེད་ཡག་དེ་སོ་སོ་སོའི་ཏང་ཏང་བྱུག་བྱུག་བཤད་པའི་བཟོ་འདྲ་ཆགས་འགྲོ་གི་ཡོད་པ་ཡིན་ཙང་དེ་མ་གོ་བ་གཙོ་འདོན་ར་བྱེད་དགོས་རེད། ད་དེ་བྱས་པའི་གྲུབ་འབྲས་ངན་པ་གཅིག་ག་རེ་ཐོན་གྱི་ཡོད་ཞེ་ན། མང་ཚོགས་ཀྱི་ནང་ནས་ཁ་ཤས་ཀྱིས་གོ་བརྡ་མ་འཕྲོད་པའི་གནས་སྟངས་ཡོང་བསྡད་པ་ཞིག་ཆགས་ཀྱི་ཡོད་རེད། བོད་གཞུང་གིས་རྒྱ་ནག་གི་གནས་ཚུལ་ཤེས་ཀྱི་མི་འདུག་ཟེར་ནས་ཚར་མང་པོ་བཀའ་གནང་སོང་། ང་ཚོས་རྒྱ་ནག་གི་གནས་ཚུལ་ཆ་ཚང་མ་ཤེས་པ་དེ་བདེན་པ་ཡིན་གྱི་རེད་བསམ་གྱི་འདུག་ཡིན་ནའི་རང་གིས་མ་ཤེས་པ་དེ་མི་ལ་དྲིས་ནས་རྒྱ་ནག་གི་ཉིན་རེ་ཉིན་རེ་གི་འགྱུར་ལྡོག་གི་གནས་ཚུལ་ཡོངས་སུ་རྫོགས་པ། ཁུངས་ལྡན་གྱི་ང་ཚོས་རྒྱུན་དུ་མཉམ་གཤིབ་ཀྱི་ལས་ཀ་བྱས་ནས། དྲི་ས་དང་ཉན་ས། ད་ཕྱོགས་ཆེན་པོ་གཅིག་ནས་བརྩིས་པ་ཡིན་ན་སྡེ་ཚན་ལྔ་ལས་མ་ཉུང་བ་ཅིག་ཡོད་རེད། དེ་ཚོ་ཚང་མ་ལོ་འཛམ་བུ་གླིང་གི་ནང་ལ་རྒྱ་ནག་གི་གནས་ཚུལ་ཆ་ཚང་ཤེས་མཁན་གྱི་གྲས་ལ་ཡ་ངོས་འཛིན་ཡོད་པའི་སྡེ་ཚན་དེ་འདྲ་རེད། སྡེ་ཚན་དེ་ཚོའི་ཐོག་ནས་རྒྱ་ནག་གི་གནས་ཚུལ་ཡོངས་རྫོགས་པ་ཅིག་གིས་ང་ཚོས་ཤེས་བསྡད་ཀྱི་ཡོད་པ་ཡིན་ཙང་རྒྱ་ནག་གི་གནས་ཚུལ་མ་ཤེས་པ་བྱས་ནས་རྗེས་ལུས་ཐེབས་པ་དང་། ཡང་ང་ཚོས་ནོར་ར་བ་དེ་འདྲས་ད་ལྟ་ཕན་ཆད་ལ་བྱུང་མེད་ཟེར་ཞུ་ཡ་ཡིན། མ་འོངས་པ་ལ་རྒྱ་ནག་གི་གནས་ཚུལ་ང་ཚོ་མུ་མཐུད་ནས་ད་ལྟ་ནང་བཞིན་བྱས་ནས་བརྒྱུད་ལམ་དེ་ཚོ་ནས་ང་ཚོས་གནས་ཚུལ་ལེན་ལེན་པ་བྱས་ནས་བསྡད་ཡ་ཅིག་མ་གཏོགས་ཁོ་རྒྱ་ནག་གི་གནས་ཚུལ་དེ་ སྒོ་བརྒྱབ་ནས་བཞག་ཅིག་ནམ་ཡང་དེ་བྱེད་ཀྱི་མེད། བཙན་བྱོལ་བོད་གཞུང་གིས་ཁོར་ཡུག་བསྐྲུན་པའི་སྲིད་བྱུས་དེ་འགྲིག་གི་མི་འདུག་བསྟུན་མཁས་བྱས་ཕྱི་དྲགས་ཀྱི་འདུག་གསུང་ཡ་ཅིག་བཀའ་གནང་གི་འདུག་བཙན་བྱོལ་བོད་གཞུང་གིས་ཁོར་ཡུག་བསྐྲུན་པའི་སྲིད་བྱུས་དེ་2006་གི་ཟླ་བ་5་པ་ནས་མེད་པ་ཆགས་ཚར་བ་རེད། དེ་གྲོས་ཚོགས་ནང་ནས་ཡང་ཡང་ཞུས་ཡོད་བསམ། ཡིན་ན་མང་ཚོགས་ཀྱིས་དེ་མཁྱེན་གྱི་ཡོད་ས་མ་རེད། 2006་གི་ཕྱི་ཟླ་5་པའི་རྗེས་ནས་བཙན་བྱོལ་གཞུང་གིས་སུ་གང་ཅི་ལ་ཡ་ཁོར་ཡུག་བསྐྲུན་དགོས་རེད་ཟེར་ནས། ད་ལོ་ཨོ་ལིམ་པིག་གི་གནས་ཚུལ་ལོགས་ཀ་རེད། ཨོ་ལིམ་པིག་གི་གནས་ཚུལ་དེ་ཁོར་ཡུག་བསྐྲུན་ཡག་གི་དོན་དག་གལ་མ་རེད། སྐྱབས་མགོན་རིན་པོ་ཆེ་ཨོ་ལིམ་པིག་གི་རྩེད་འགྲན་ལ་ཡ་རྒྱབ་སྐྱོར་གནང་གི་ཡོད་པ་ཡིན་ཙང་། དེ་ང་ཚོ་མང་ཚོགས་ཀྱིས་དེ་དང་མི་འདྲ་བྱས་ན་འགྲིག་གི་མ་རེད་ཟེར། དེ་གནས་ཚུལ་ལོགས་ཀ་རེད་མ་གཏོགས་ཁོར་ཡུག་བསྐྲུན་ཡག་གི་དོན་དག་ལ་གཅིག་བྱེད་རོགས་གཉིས་བྱེད་རོགས་མེད། མང་ཚོགས་ལ་རྩ་ནས་དེ་ཞུས་མེད་ལ། དེ་ནས་བཟུང་སྟེ་ང་ཚོས་རྒྱ་ནག་ལ་བསྟུན་མཁས་ཀྱི་ལས་དོན་ཡང་སྣ་ཁ་གཅིག་བྱས་མེད་ཟེར་ནས། དེ་ཡང་ཕལ་ཆེར་མི་མང་གིས་ད་ལྟ་ཡང་ང་ཚོ་ཁོར་ཡུག་བསྐྲུན་ཡག་གི་སྲིད་བྱུས་དེ་མུ་མཐུད་ནས་འགྲོ་གི་མེད་འགྲོ་དགོངས་པ་ཡིན་ན། དེ་ལོ་གཉིས་ཀྱི་རྗེས་ལུས་ཐེབས་ཚར་བའི་གཟིགས་སྟངས་ཅིག་རེད། དེ་ངེས་པར་དུ་དེ་གནང་རོགས་གནང་ཞུ་ཡ་ཡིན། སྐུ་ཚབ་མི་འགྲོ་གི་ནང་ལ་རྒྱ་སྐད་ཤེས་མཁན་དགོས་ཀྱི་འདུག་ཟེར་ནས་བཀའ་གནང་སོང་། དེ་ཕྱི་ལོགས་ནས་གསུང་མཁན་ཚོ་ལས་སྐུ་ཚབ་ཕེབས་མཁན་ཚོ་དེ་ལས་ཚོར་ཤུགས་དྲག་ག་ཅིག་ཡོད་རེད། ཡིན་གཅིག་མིན་གཅིག་དགོས་ཀྱི་འདུག་དགོངས་པ་རེད། ཡིན་ནའི་ཉ་མོ་མ་ཟིན་པ་རེད་མ་གཏོགས་འཚོ་ཐབས་མ་འཁོར་རྩ་ནས་མ་རེད། དེ་ང་ཚོ་དོན་དག་འགྲུབ་ཡོད་མ་རེད། ཁ་ཤས་ཀྱིས་དཔེར་ན་ཨ་ཅཱརྱ་རིན་པོ་ཆེ་ལྟ་བུ་དེ་འདྲས་མཚན་སྨོད་མཁན་བྱུང་སོང་། ཨ་ཅཱརྱ་རིན་པོ་ཆེ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། འདས་པའི་ལོ་གསུམ་བཞིའི་རིང་ནས་ང་ཚོས་རྒྱུན་དུ་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་ཡ། ལས་དོན་ཚོགས་ཆུང་གི་བཀའ་སློབ་གནང་མཁན་གྱི་གྲས་ལ་ཡོད་ཡོད་པ་རེད། ག་དུས་མཇལ་བ་ཡིན་ནའི་དེ་ཚོ་སྐོར་ལ་རིམ་པས་བྱས་ནས་བཀའ་བསྡུར་ཞུ་གི་ཡོད། རིན་པོ་ཆེའི་མཚན་དངོས་སུ་སྟོན་འོས་དང་མ་འོས་ཀྱི་གོ་སྐབས་ཁ་ཤས་ཅིག་བྱུང་ཡོད་རེད། ད་ད་ལྟའི་གནས་སྐབས་ལ་རིན་པོ་ཆེ་ཁོ་རང་ད་མངོན་གསལ་དོད་པོ་བྱས་ནས་དེ་ཚོའི་ཐོག་ལ་ཡ་ཕྱག་ལས་གནང་བཞིན་པ་རེད། ཨ་ནི་ལར་ནས་རྒྱ་ནག་ལ་སྐུ་ཚབ་ཕེབས་པའི་སྐབས་ལ་ཡ། འབྲེལ་མོལ་ཐེངས་གཉིས་པ་ནས་བཟུང་སྟེ། ཨ་ནི་ཚོགས་འདུ་རང་ངོ་བོ་བྱས་ནས་གང་བཤད་པ་བཅས་གང་ག་ལོ་སྒྲ་འཛིན་ཁུར་ཐག་གི་ནང་ལ་ཡོད་རེད། སྒྲ་འཛིན་ཁུར་ཐག་ནང་ལ་ཡོད་པ་བཅས་ཚུར་སླེབས་ཚར་ནས། ང་རང་ཚོའི་རྒྱ་སྐད་ཤེས་མཁན་ཚོ་མཉམ་ཐོག་ལ་བསྡད་ནས། སྐད་སྒྱུར་གྱི་ནོར་འདུག་གས་ནོར་མི་འདུག་གས་གང་ག་ཆ་ཚང་ཞིབ་འཇུག་བྱེད་དགོས་རེད། ཡིག་ཐོག་ལ་ཕབ་ཀྱི་ཡོད་རེད། དེ་འདྲས་སོང་བ་ཡིན་ཙང་ང་ཚོ་ནང་ལ་རྒྱ་སྐད་ཤེས་མཁན་མེད་པའི་དབང་གིས་འཐུས་ཤོར་ཕྱིན་བཞག་པ་གང་ཡང་མེད་ཟེར་ཞུ་ཡ་ཡིན། ཡིན་པ་ཡིན་ནའི་མ་འོངས་པ་ལ་ད་དུང་རྒྱ་སྐད་ཤེས་མཁན་ཡོད་དགོས་ཡག་གི་བསམ་ཚུལ་དེ་ཡོད་ཡོད་པ་ཡིན་མ་གཏོགས་དེ་མེད་པའི་གནས་སྟངས་དེ་རྩ་བ་ཉིད་ནས་མ་རེད། ད་དེ་ལས་གཞན་པ་གཅིག་གིས་འབྲེལ་མོལ་བྱེད་དུས་ཆ་རྐྱེན་བཞག་དགོས་རེད་གསུང་ཡ་དང་། རྒྱལ་ཁབ་གསུམ་པ་གྱི་བར་ལ་ཚུད་དགོས་རེད་ཟེར་ཡ་གསུང་ཡ་དང་། ཕྱོགས་གཉིས་ཀ་གི་ཐུན་མོང་གི་དྲིལ་བསྒྲགས་གནང་དགོས་རེད་གསུང་ཡ་དང་། དབུ་ཁྲིད་མཇལ་འཕྲད་གནང་དགོས་རེད་གསུང་ཡ་དེ་བཅས་དེ་ཚང་མ་ལོ། དགོངས་ཚུལ་རྩ་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་། གནས་ཚུལ་མང་པོ་གཅིག་གིས་ད་དུང་ཞིབ་འཇུག་གནང་དགོས་ཡ་ད་གནས་ཚུལ་མ་ཕྱིན་པའི་དབང་གིས་དགོངས་འཆར་བཅས་གསུང་གི་ཡོད་རེད་བསམ་གྱི་འདུག་དེ་ཚོ་རེ་རེ་བཞིན་དུ་དགོངས་འཆར་གནང་མཁན་བཅས་ཀྱིས་བསྐྱར་ཞིབ་གནང་རོགས་གནང་། དེ་དང་ཕྱོགས་མཚུངས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་འདས་པའི་གྲོས་ཆོད་ཁག་ལག་ལེན་བསྟར་ཡག་གི་ཆེད་དུ་ལས་འགུལ་སྤེལ་དགོས་ཡ་དང་། ཡུ་རོབ་གྲོས་ཚོགས་ཀྱི་གྲོས་ཆོད་བཞག་པ་དེ་ལག་ལེན་བསྟར་ཡག་གི་ཆེད་དུ་ལས་འགུལ་སྤེལ་དགོས་ཡ་དང་། བཙན་བྱོལ་བོད་གཞུང་ངོས་ལེན་བྱེད་ཡག་གི་ཆེད་དུ་ལས་འགུལ་སྤེལ་དགོས་ཡ། དེ་འདྲའི་དགོངས་འཆར་གསུམ་པོ་དེ་ངས་གཞན་པར་འགྲེལ་བཤད་གང་ཡང་ཞུ་གི་མེད། ཞིབ་འཇུག་གནང་རོགས་གནང་། ཉམས་ཞིབ་གནང་ནས་དེ་དངོས་གནས་ལག་ལེན་འཁེལ་ཡག་ཡོད་པ་ཅིག་རེད་པས་མ་རེད་པས། དགེ་ཡོད་པ་ཅིག་རེད། སྐྱོན་ཡོད་པ་ཅིག་རེད། དེ་སོ་སོ་སོས་ཞིབ་འཇུག་གནང་དགོས་ཡ་ཅིག་རེད། ལར་ནས་གཞུང་ཟེར་ཡ་དེ་སོ་སོའི་མང་ཚོགས་ཀྱིས་ངོས་འཛིན་བྱེད་དགོས་ཡ་ཅིག་མ་གཏོགས་ཕྱི་ལོགས་ནས་ངོས་འཛིན་ཡོད་མེད་ཅིག་གིས་ཁྱད་པར་ཆེན་པོ་ཞིག་གང་ཡང་འགྲོ་གི་ཡོད་མ་རེད། 59ལོར་སྐྱབས་མགོན་རིན་པོ་ཆེ་མ་སུ་རི་ལ་ཕེབས་མ་ཐག་པའི་གསར་འགོད་གསལ་བསྒྲགས་དང་པོ་ཉིན་མོ། གསར་འགོད་ལྷན་ཚོགས་དང་པོའི་ཉིན་མོ་དེ་གོང་ས་མཆོག་ག་རེ་བཀའ་གནང་ཡོད་རེད་ཟེར་ན། ང་དང་ངའི་བཀའ་ཤག་ག་པར་ཡོད་ས་དེ་ལ་བོད་མི་མང་གིས་ཁོ་རང་ཚོའི་ཁྲིམས་མཐུན་གྱི་གཞུང་དུ་གྱུར་པ་ངོས་ལེན་བྱེད་ཀྱི་ཡོད་རེད་ཅེས་འདུག་བཀའ་གནང་ཡོད་རེད། དེ་བཀའ་དེ་ཞེ་དྲག་གི་ཆབ་སྲིད་ཀྱི་བཀའ་མོལ་གནང་སྟངས་རླབས་ཆེན་ཅིག་ཡིན་པ་ལ་ཚང་མས་དེ་དུས་ངོས་འཛིན་བྱས་པ་རེད། དེ་འདྲས་སོང་བ་ཡིན་ཙང་བཙན་བྱོལ་བོད་གཞུང་དེ་བོད་པའི་ཁྲིམས་མཐུན་གྱི་གཞུང་ཡིན་པ་བོད་མིས་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན། གཞན་པ་ཚོས་ངོས་འཛིན་བྱས་དང་མ་བྱས་ཀྱི་གནད་འགག་ཆེན་པོ་ཅིག་གི་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ད་ག་ནང་བཞིན་ཆབ་སྲིད་དང་འབྲེལ་བའི་དགོངས་འཆར་གཅིག་གི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་འདས་སྤྲུལ་སྐུ་ངོས་འཛིན་གནང་དགོས་ཡག་གི་གནས་ཚུལ་འདྲ་གསུངས་སོང་། དེ་ཚོའི་སྐོར་ལ་ཆོས་ལུགས་ཆོས་བྱེད་པའི་དབུ་ཁྲིད་བླ་ཆེན་རྣམ་པ་ཚོ་ད་ལྟ་འདས་པའི་ལོ་གཉིས་གསུམ་གྱི་ནང་ནས་ དགོངས་པ་བཞེས་བཞིན་པ་བཀའ་བསྡུར་འགྲོ་བཞིན་པ་རེད། ག་འདྲས་བྱས་ནས་དཔེར་ན། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཀྱི་རིང་ལ་ཡ། བོད་དོན་བདེན་མཐའ་མ་གསལ་ཡིན་ན། ཨ་ནི་ང་ཚོའི་བྱེད་ཕྱོགས་དེ་ག་རེ་དགའ་གི་རེད། དེ་ཚང་མའི་བསམ་བློ་ལ་ཡོད་པ་ཅིག་དང་བང་སྒྲིག་བཞིན་པ་ཅིག་རེད། དེ་གང་ག་ཆ་ཚང་ཅིག་གསལ་བསྒྲགས་ད་ལྟ་བྱེད་ཡག་སྐབས་ལ་གལ་བབ་ཀྱི་ཡོད་མ་རེད་བསམ་འདུག་དེ་ཚོ་ཐོག་ལ་ཡ། དགོས་ངེས་ཐེངས་ངེས་ཀྱི་གོམ་པ་རྒྱག་དགོས་ཡ་ཅིག་གང་ག་རྒྱག་ནས་འགྲོ་གི་ཡོད། དེ་ཐོག་ལ་ཐུགས་ཁྲལ་མ་གནང་རོགས་གནང་བྱས་ནས། དེ་ཞུ་ཡག་གི་འདོད་པ་བྱུང་སོང་། ད། དེ་དང་དེ་བཞིན་གྱི་གནས་ཚུལ་ཁ་ཤས་ང་ཚོས་བྱེད་ཀྱི་ཡོད་པ་ཡིན་ནའི་བྱེད་ཀྱི་མེད་ཟེར་ནས་ལབ་བསྡད་པ་མ་གཏོགས་མང་ཚོགས་ནང་ལ་ཞུ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཁ་ཤས་ཅིག་བྱེད་ཀྱི་མི་འདུག་བསམ་དགོངས་ནས་ཞུ་བ་ཡིན་ན་ད་ག་རང་འགྲིག་སྟེ་ཡོད་པ་དེ་ཕྱིན་པ་གནང་རོགས་གནང་ཞུ་ཡ་ཡིན། སྤྱི་ཚོགས་སྲ་བརྟན་ཡོང་ཡག་གི་ཆེད་དུ། ད་ཆབ་སྲིད་སྐོར་དེ་འདྲས་རྫོགས་པ་བྱས། སྤྱི་ཚོགས་སྲ་བརྟན་ཡོང་ཡག་གི་ཆེད་དུ། དགོངས་འཆར་མང་པོ་ཅིག་གནང་སོང་། དེ་ནང་ལ་ཡ། གལ་གནད་ཆེ་བ་རབ་གཅིག་གིས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་བར་གྱི་འབྲེལ་བ་བྱེད་སྟངས་དེ་ད་ལྟ་བཀའ་ཤག་གི་སྲིད་བྱུས་ཟིན་པ་དེ་ཏོག་ཙམ་འགྲིག་གི་མི་འདུག་བསྐྱར་བཅོས་གནང་དགོས་ཀྱི་ཟེར་དེ་འདྲའི་དགོངས་འཆར་གནང་མཁན་ཁ་ཤས་རང་བྱུང་བསྡད་ཤག་ང་ཚོའི་བསམ་པ་ལ་ད་ལྟ་ང་ཚོའི་བྱེད་སྟངས་དེ་ཏག་ཏག་འགྲིག་བསྡད་ཡོད་བསམ་བསམ་རབ་ཅིག་གི་དྲན་གྱི་ཡོད། དེ་ནོར་ཡོད་བསམ་རྩ་བ་ཉིད་ནས་དྲན་གྱི་མེད། ལར་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་རང་སྐྱོང་སྡེ་ཚན་གཉིས་པོ་དེ་སྤྲེལ་སྤྲེལ་བཏང་གནང་རྒྱུ་ཡོད་མ་རེད་བསམ་གྱི་འདུག་རང་སྐྱོང་སྡེ་ཚན་དེ་བཅས་དེ་གཞུང་གི་འཛིན་སྐྱོང་དབང་སྒྱུར་གྱི་འོག་ལ་ཡོད་པའི་རང་སྐྱོང་སྡེ་ཚན་ཡོད་རེད། གཞུང་གི་འཛིན་སྐྱོང་དབང་སྒྱུར་ཐད་ཀར་མེད་པ་ཡིན་ནའི་གཞུང་ལ་ཡང་ལྟོས་དགོས་ངེས་ཀྱི་རང་སྐྱོང་སྡེ་ཚན་མང་པོ་ཡོད་རེད། སློབ་གྲྭ་ཁག་ཡིན་པ་ཡིན་ནའི་འདྲ་ཐོག་དེ་དང་དེ་བཞིན་གྱི་གཞུང་གི་བཀོད་ཁྱབ་འོག་ལ་བསྡད་དགོས་ངེས་ཀྱི་རང་སྐྱོང་སྡེ་ཚན་དེ་བཅས་དེ་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད་ལབ་དགོས་པ་མ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་དུས་ཁོ་རང་མིང་རྒྱག་ཁུལ་གྱི་གཞུང་འབྲེལ་མ་ཡིན་པ་ཟེར་ལབ་དགོས་ཡ་དེ་ཁོ་རང་ཁོ་རང་གི་ངོས་འཛིན་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། དེའི་གཞུང་ལ་རྒྱབ་ཉན་གཞུང་གི་དེ་ཚོ་བེད་སྤྱོད་བཏང་འདུག་སེ་བྱས་པ་ཡིན་ན་ཨ་ནི་ཚད་ལྡན་ཅིག་ཡོང་གི་ཡོད་མ་རེད། དེ་འདྲས་སོང་བ་ཡིན་ཙང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་རང་གི་རྐང་པའི་ཐོག་ལ་ལངས་ཐུབ་ཡ། དེ་ལ་ཡ་གཞུང་གི་ཇུས་གཏོགས་དང་བཀོད་ཇུས་མི་བྱེད་ཡ། ཐོ་རོ་གི་གཞུང་ཡག་ཤོས་དེ་ག་རེ་ལབ་གི་རེད་ཟེར་ན། འཛིན་སྐྱོང་ཉུང་ཤོས་བྱེད་མཁན་དེ་ལབ་གི་རེད་གསུངས་པ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། དེ་འདྲས་སོང་བ་ཡིན་ཙང་ང་ཚོས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་ཡ་འབྲེལ་བ་བྱེད་སྟངས་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཡར་རྒྱས་འགྲོ་ཡ་དང་། སོ་སོ་སོའི་ངོས་འཛིན་རག་ཡ། ངོས་འཛིན་རག་པ་ཙམ་དུ་མ་ཟད་པའི་ཁོ་ཚོ་དངོས་གནས་གཞུང་གི་རྩེད་མོ་རྩེ་ཡ་མ་རེད་ད། སོ་སོའི་བསམ་བློའི་ཐོག་ལ་སོ་སོའི་རྐང་པའི་ཐོག་ལངས་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད་ཟེར་ནས་རྒྱལ་སྤྱིའི་ནང་ལོགས་ལ་ཡ་ཆེ་མཐོང་རག་ཡག་གི་ཆེད་དུ་ང་ཚོས་ཐག་རིང་པོ་བཞག་དགོས་ཀྱི་རྒྱུ་མཚན་དེ་རེད། དེ་མིན་པ་ཡིན་ན། ཁོ་རང་ཚོ་གིས་གཞུང་ལ་རྒྱབ་ཉན་གཞུང་གིས་ཁོ་ཚོ་བེད་སྤྱོད་བཏང་པ་ཡིན་ན། ཕྱོགས་གཉིས་ཆ་ལོག་ལ་གནོད་སྐྱོན་འགྲོ་ཡ་ཞིག་མ་གཏོགས་ཕན་ཐོགས་གང་ཡང་ཡོད་མ་རེད་བསམ་འདུག་རང་སྐྱོང་སྡེ་ཚན། རང་སྐྱོང་སྡེ་ཚན་གྱི་བྱེད་ཕྱོགས་དེ་ཁོ་རང་ཅི་ཡོད་རེད། དེའི་ཐོག་ལ་ང་ཚོ་སྟངས་འཛིན་བྱེད་དགོས་པ་དེ་ཚོ་རྒྱུན་དུ་སྟངས་འཛིན་འགྲོ་བཞིན་པ་ཅིག་རེད། ཕྱི་རྒྱལ་ལ་གཏོང་ཡག་དེ་ཡག་པོ་མི་འདུག་ཟེར་བྱས་ནས་བཀའ་གནང་མཁན་མང་པོ་བྱུང་སོང་། ད་ཡིག་ཆ་ནང་སླེབས་ཡོད་མེད་མི་ཤེས། དེ་གང་ལྟར་དེ་འདྲའི་བཀའ་གནང་མཁན་ང་རའི་ཚོགས་ཆུང་ནང་ལས་བྱུང་སོང་། དེ་འདྲ་ཡིན་ཙང་གཞུང་གི་གཞུང་འབྲེལ་གྱི་ལས་རིམ་གྱི་ནང་ལ་ཕྱི་རྒྱལ་ལ་བཏང་ཡག་དེ་སྐབས་12པའི་བཀའ་ཤག་གིས་བར་ཅིག་ལ་ཡ་མཚམས་བཅད་པ་རེད། ཡིན་ནའི་མཚམས་བཅད་པའི་སྐབས་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། མང་ཚོགས་དམིགས་བསལ་བ་ཁ་ཤས་ལ་ཡ་གཞུང་གི་ངོས་ནས་གང་ཡང་རོགས་པ་དང་གཅིག་གི་མཐུན་འགྱུར་རོགས་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད། གང་ཡང་བྱེད་མ་ཐུབ་ས་གི་རིགས་བཅས་དེ་ཨ་ནི་གཞན་དག་ཅིག་ལ་བཏང་ན་མ་གཏོགས་ཐབས་མི་འདུག་བསམ་པའི་བསམ་ཚུལ་གྱིས། ད་ད་རེས་སང་ཉིན་གཞུང་འབྲེལ་གྱི་ཐོག་ནས་ཕྱི་རྒྱལ་ལ་གཏོང་གི་མེད་ཟེར་ཡག་གི་སྲིད་བྱུས་དེ་བསྡད་ཡོད་མ་རེད། དེ་འགྱུར་བ་ཕྱིན་ཚར་བ་རེད། དེ་ལ་ཡང་ང་ཚོ་སྐྱོན་ཆེན་པོ་ཞིག་ཡིན་པ་ལ་བརྩི་གི་མེད། ལྷག་པར་དུ་གཞུང་ཞབས་དེ་ཚོ་གཅིག་གི་ཕྱི་རྒྱལ་ལ་འགྲོ་ཡག་གི་ཐེམ་པ་རབ་བྱེད་ཀྱི་འདུག་གསུང་ཡག་དེ། དེ་འདྲའི་རེ་གཉིས་བྱུང་ཡོད་ཀྱི་རེད། ཡིན་ནའི་དེའི་གཞུང་ཞབས་ཡོངས་རྫོགས་ལ་ཡ་དེ་རྒྱག་ཡ་ཡོད་ཀྱི་མ་རེད་ཞུ་གི་ཡིན། ད་ལྟ་ང་ཚོ་འདི་བཙན་བྱོལ་གཞུང་རྐང་ར་བ་ཟིན་བསྡད་མཁན་ཚང་མ་ལོ་གཞུང་ཞབས་རེད། བཀའ་ཤག་ཡོང་གི་ཡོད་རེད། བཀའ་ཤག་འགྲོ་གི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ཕེབས་ཀྱི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ཕེབས་འགྲོ་གི་ཡོད་རེད། ད་རྒྱུན་དུ་ནང་གི་ཨ་མ་ལྟ་བུ་བྱས་ནས་རྐང་ཟིན་ནས་བཙན་བྱོལ་བོད་གཞུང་ཟེར་གནས་ཐུབ་པ་དེ་གཞུང་ཞབས་ཚོ་ལ་བརྟེན་ནས་བྱུང་བ་ཞིག་རེད། དེ་འདྲ་ཡིན་ཙང་། རེ་ཟུང་རེ་ཟུང་ཕེབས་འགྲོ་བ་དེའི་དབང་གིས་གཞུང་ཞབས་ཡོངས་རྫོགས་དེ་འདི་གཅིག་གི་ཕྱི་རྒྱལ་ལ་འགྲོ་ཡག་གི་རྐང་སྟེགས་བྱས་ནས་ཡོང་པ་རེད་ཟེར་འདི་མ་དགོངས་རོགས་གནང་། ད་ལྟ་གཞུང་ཞབས་གནས་སྟངས་དེ་ཏག་ཏག་བསྡད་ཡོད་ཟེར་ནས་དེ་གཅིག་ཞུ་ཡག་གི་འདོད་པ་བྱུང་སོང་། ད་དེ་མ་ཡིན་པའི་ད་ལྟ་གོང་དུ་ཞུས་པའི་ཁྱེད་རང་ཚོའི་དགོངས་འཆར་གནང་བ་བཅས་དེ་ཞུས་ཟིན་པ་ཡིན། ད་གཉིས་པ་དེ་ག་རེ་རེད་ཟེར་ན། བཙན་བྱོལ་སྤྱི་ཚོགས་ཀྱི་འཛིན་སྐྱོང་བྱེད་སྟངས་དེ་རེད། དེ་ནི་སྐྱབས་མགོན་རིན་པོ་ཆེས་ག་དུས་ཡིན་ནའི་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་གསུངས་པ་ནང་བཞིན། ད་ང་ཚོ་བཙན་བྱོལ་ལ་ཡ་རྒྱུན་རིང་པོ་ཞིག་ལས་པ་ཡིན་ནའི། དེའི་སྐབས་ལ་ཡ་འགྲོ་ལུགས་བསྡད་སྟངས་རབ་ཅིག་གི་ཕུགས་རྒྱང་རིང་པོའི་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད། དེ་འདྲས་སོང་བ་ཡིན་ཙང་དཔེར་ན་ཆོས་རིག་ལས་ཁུངས་ལྟ་བུར་ཆ་མཚོན་པ་ཡིན་ན། གྲྭ་བཙུན་ལ་ལྟ་སྐྱོང་བྱེད་ཡ། ཆོས་སྡེ་ཆེན་པོ་ཁག་གི་སློབ་གཉེར་ཡར་རྒྱས་འགྲོ་དང་མི་འགྲོའི་ཐོག་ལ་ཚན་རིག་དང་མཐུན་པའི་ཉམས་ཞིབ་བྱས་ནས་ཉམས་ཆག་མེད་པར་ཡར་རྒྱས་གཏོང་ཡག་གི་ཐབས་ཤེས་བྱེད་ཡ། འཛམ་བུ་གླིང་གི་ནང་ལ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་བྱས་ཏེ། རིམ་པས་རིམ་པས་ཆིག་སྒྲིལ་དང་སྒྲིག་འཛུགས་གཅིག་གི་ངོ་བོ་གི་ཐོག་ནས། ཆོས་དང་སྤྱི་ཚོགས་གཉིས་ཆ་ལ་ཕན་ཐོགས་ཡོད་པ་ཅིག་བཟོ་ཡ། བོད་བརྒྱུད་ནང་བསྟན་གྱི་ནང་ལ་དགེ་སློང་མའི་སྡོམ་རྒྱུན་བསྐྱར་གསོ་བྱེད་ཐུབ་ཡ་ཡོད་མེད་ཀྱི་ཐོག་ལ་ཞིབ་འཇུག་བྱེད་ཡ། རྒྱ་ནག་གི་སྤྲུལ་སྐུ་ངོས་འཛིན་གྱི་ཐོག་ལ་ཡ་ཐེ་ཇུས་བྱས་པ་བཅས་དེ་ལམ་དུ་མི་ལྷུང་བའི་ཆེད་དུ། ཆོས་ལུགས་ཆོས་བརྒྱུད་བཅས་པའི་བླ་ཆེན་རྣམ་པ་ཚོ་དང་འབྲེལ་བ་ཞུས་ནས་འབྱུང་འགྱུར་གྱི་བྱེད་ཕྱོགས་གཏན་འབེབས་བྱེད་ཡ། དེ་ཙམ་དུ་མ་ཡིན་པའི་ཨ་ནི་ཆོས་དོན་ཆོས་རིག་ལས་ཁུངས་དེ་རིང་པོར་མ་ཐོགས་པ་ཅིག་ལ་ཡ་ཆོས་རིག་ལྷན་ཚོགས་བཅའ་ཁྲིམས་ཀྱི་ཆ་རྐྱེན་ཡོད་པའི་ཆོས་རིག་ལྷན་ཚོགས་ཀྱི་ངོ་བོ་ལ་ཡ་འགྱུར་ཡག་གི་ལས་གཞི་བཅས་དེ་འགྲོ་བཞིན་པ་ཡིན། དེ་བཅས་དེ་ཕུགས་རྒྱང་རིང་པོའི་འཆར་གཞི་རྐྱང་པ་གི་ཐོག་ནས་བསམ་བློ་བཏང་བྱས་འགྲོ་གི་ཡོད་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་ཤེས་རིག་ལས་ཁུངས་ལྟ་བུར་ཆ་མཚོན་པ་ཡིན་ན། ཤེས་ཡོན་སྲིད་བྱུས་གཏན་འབེབས་བྱས་པ་དེ་ལག་བསྟར་བྱེད་ཡ་ད་ང་ཚོས་ལས་རིམ་ཆེ་ཤོས་ཅིག་རེད། ད་དེ་དཀའ་ལས་ཁག་པོ་ཡོད་པ་ཡིན་ནའི་ད་ལྟ་མུ་མཐུད་ནས་འགྲོ་གི་ཡོད། མ་འོངས་པར་འགྲོ་ཐུབ་ཀྱི་རེད་བསམ་གྱི་ཡོད། ད་ག་ནང་བཞིན་ཨ་ནི་རིགས་གཅིག་རྐང་འཛིན་གྱི་མི་མང་གང་ཐུབ་ཐུབ་ཐོན་ཡག་གི་ཐོག་ལ་འབད་བརྩོན་བྱེད་ཀྱི་ཡོད་རེད། ཨ་ནི་དེ་ཙམ་དུ་མ་ཡིན་པའི་སྔས་མ་ནས་རྒྱ་གར་ལ་གཞིས་ཆགས་པའི་བོད་རིགས་དང་ཧི་མ་ལའི་རི་རྒྱུད་ཀྱི་མི་དེ་ཚོ་ལ་ཡང་བོད་ཀྱི་སྐད་ཡིག་གིས་མཚོན་པའི་སློབ་སྟོན་སྤྲད་ཐུབ་ཡག་ལ་ཡ་མཐུན་འགྱུར་ག་རེ་ཞུ་ཡག་འདུག་ཅེས་གང་ག་བྱེད་ཀྱི་ཡོད་རེད། ལྷག་པར་དུ་ཤེས་ཡོན་སྲིད་བྱུས་འདི་ཇི་སྲིད་ལ་ནམ་ཞིག་ལག་བསྟར་ཐུབ་པ་བྱུང་བ་ཡིན་ན། ཨ་ནི་དེའི་ཐོག་ནས་བཙན་བྱོལ་བོད་མི་གི་ད་ཅིག་ག་ཕུགས་རྒྱང་རིང་པོའི་དམིགས་ཡུལ་དེ་འགྲུབ་ཐུབ་པ་ཅིག་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད། ད་ག་ཆོས་རིག་ལས་ཁུངས་ནང་ད་ངས་ཞུ་རྒྱུ་ལས་པ་ཅིག་ག་རེ་རེད་ཟེར་ན། དགོན་སྡེ་ཁག་ལ་ཡ་ཆོས་དང་ཚན་རིག་དབར་གྱི་ཉམས་ཞིབ་བྱེད་ཡག་དང་། ཆོས་སྡེ་ཁག་གི་ནང་དོལ་རྒྱལ་བསྟེན་གསོལ་བཀག་འགོག་བྱས་པའི་དབང་གིས་དཀའ་ངལ་འཕྲད་པ་བཅས་སེལ་ཡག་དེ་བཅས་དེ་ཆོས་རིག་ལས་ཁུངས་ཀྱི་ད་ལྟ་འགྲོ་བཞིན་པའི་ལས་རིམ་ཚོ་གཅིག་རེད། ནང་སྲིད་ལས་ཁུངས་ངོས་ནས་གཞིས་ཆགས་བརྟན་ལྷིང་ཡོང་ཡག་གི་ཆེད་དུ། སྤྱི་བཏང་སོ་ནམ་ཡར་རྒྱས་བཏང་ཡག་དང་། ས་ཆུ་བདག་གཅེས་བྱེད་ཡག་གིས་མཚོན་པའི་སོ་ནམ་གྱི་ལས་གཞི་ཕུགས་བརྟན་འཕེར་བ་བཟོ་ཡག་དང་། ཁྲིམས་མཐུན་གྱི་བདེ་སྐྱིད་ཡོད་པའི་མཉམ་འབྲེལ་བྱས་ཏེ་མཉམ་འབྲེལ་ཁེ་ཕན་ཆ་ཚང་བླང་ཐུབ་ཡག་དང་། གཞུང་ལ་སྙན་རྒྱབ་མ་དགོས་པ་བྱས་ནས་སོ་སོ་སོའི་མཉམ་འབྲེལ་གྱི་ལས་དོན་རང་མགོ་ཐོན་པ་བྱེད་ཐུབ་ཡག་དེ་ལ་བརྟེན་ནས་སྤྱི་མཐུན་མཉམ་འབྲེལ་གྱི་ཐོག་ནས་ལྟ་སྐྱོང་བྱེད་ཐུབ་ཡག་ད་ག་ནང་བཞིན་ས་ཆ་དང་སོ་ནམ་གྱིས་མཚོན་པའི་གཞིས་ཆགས་ཀྱི་གནད་དོན་ག་འདྲས་ཕྱིན་པ་ཡིན་ནའི་ཁྲིམས་མཐུན་ཡོང་ཡག་གི་ཆེད་དུ་འབད་རྩོལ་བྱེད་བཞིན་པ་ཡིན། འཕྲོད་བསྟེན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། འཕྲོད་བསྟེན་གྱི་སྲིད་ཇུས་ལྟེ་བ་ར་བ་དེ། སྨན་བཅོས་ལས་སྔོན་འགོག་གཙོ་ཆེ་བ་བྱེད་ཡ་དང་། དེང་རབས་ལས་སྲོལ་རྒྱུན་གྱི་འཕྲོད་བསྟེན་གཙོ་ཆེ་བ་བྱེད་ཡ་དེ། གཙོ་བོ་རབ་ཅིག་བཟུང་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་སྔོན་འགོག་གི་ལས་གཞི་གང་ཐུབ་ཐུབ་ཅིག་བྱེད་བསྡད་ཀྱི་ཡོད། དེ་དང་ཕྱོགས་མཚུངས་པའི་མྱོས་རྫས་ངན་གོམས་འགོག་ཡག་དང་གཉེན་སྡེབ་རིང་ཐུང་འགོག་ཡག་ཊི་བི་འགོག་ཡག་དེ་ཚོ་ལ་ཡ་གཞི་རྒྱ་ཆེ་བའི་འཆར་གཞི་ཅིག་གི་ཐོག་ནས་ད་ལྟ་ལས་དོན་བྱེད་བཞིན་པ་ཡིན། ལྷག་པར་དུ་སྐབས་13པའི་བཀའ་ཤག་གིས་དམིགས་ཀྱིས་བཀར་ནས་སྲིད་ཇུས་བཟུང་ཡག་གཅིག་དེ་ག་རེ་རེད་ཟེར་ན། མ་དང་བྱིས་པའི་འཕྲོད་བསྟེན་དེ་རེད། མ་དང་བྱིས་པའི་འཕྲོད་བསྟེན་དེ་ང་ཚོ་མི་འབོར་མང་རུ་བཏང་ཡག་ལ་དམིགས་ཀྱིས་བཀར་བ་ཅིག་མ་རེད་དེ། མི་འབོར་གང་ཡོད་པ་དེ་ཚད་ལྡན་པ་ཅིག་ཡོང་ཡག་ སྤུས་ཚད་ཡག་པོ་ཡོང་ཡག་གི་ཆེད་དུ་མ་བྱས་པའི་འཕྲོད་བསྟེན་ཐོག་ལ་ཡ་ཤུགས་རྒྱག་གི་ཡོད། ད་ད་ལྟ་མི་འབོར་མང་རུ་བཏང་ཡག་གི་དགོངས་འཆར་ཡང་མང་པོ་བྱུང་པ་ཡིན་ཙང་། མ་དང་བྱིས་པའི་འཕྲོད་བསྟེན་ལས་གཞི་དེའི་འོག་ལ་ཨ་ནི་ཡང་མི་འབོར་མང་རུ་བཏང་ཡག་གི་ད་སྤྱི་བཏང་གྲངས་ཀ་དང་སྤུས་ཀ་བྱས་པ་ཡིན་ན་སྤུས་ཀ་གཙོ་ཆེ་བ་བརྩི་དགོས་ཀྱི་རེད་དེ། གལ་སྲིད་གྲངས་ཀ་ཡང་མང་དགོས་ཀྱི་ཡོད་ན་དེའི་ཐོག་ལ་མ་འོངས་པ་ལ་ཡང་བསམ་གཞིག་བྱེད་ཡ་ཡིན་ཟེར་ཞུ་ཡ་ཡིན། དཔལ་འབྱོར་ལས་ཁུངས་ལྟ་བུ་ཞིག་ཆ་མཚོན་པ་ཡིན་ན། ངས་དང་པོ་དེ་བུ་ལོན་སྐར་མ་5་སྤྲད་དགོས་ཡ་མེད། ད་འདས་པའི་ལོ་གཉིས་གསུམ་ཅིག་གི་ནང་ནས། བྱས་ཙང་དེ། ང་ཚོས་ག་རེ་ཞུ་དགོས་རེད། གྲུབ་འབྲས་རབ་ཅིག་ལ་ཡ་དེ་བྱེད་ཀྱི་ཡོད། ད་དཔེར་ན་དེ་རིང་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། བཙན་བྱོལ་གཞུང་གི་རྒྱུན་གྲོན་དེ་ག་འདྲས་བྱས་ནས་བཏང་གི་ཡོད་རེད། བཙན་བྱོལ་གཞུང་གི་རྒྱུན་གྲོན་དེ། བཙན་བྱོལ་གཞུང་གི་གཏན་འཛུགས་མ་དངུལ་གྱི་བཅད་ཆ་རྐྱང་རྐྱང་གི་ཐོག་ནས་རྒྱུན་གྲོན་20%ཐམ་པ་དེ་ད་ལྟ་ལོངས་བསྡད་ཀྱི་ཡོད། ད་མ་འོངས་པ་ལ་དེ་50%བར་དུ་ཡ་འཁྱེར་འགྲོ་ཡག་གི་འདས་པའི་ལོ་ཡོང་རྒྱུ་འདས་པའི་ལོ་གཉིས་ཀྱི་ནང་ལ་གཏན་འཛུགས་མ་དངུལ་དེ་དེའི་སྤྱན་འབབ་དེ་རྒྱུན་གྲོན་གྱི་50%སླེབས་ཐུབ་ཡག་གི་རེ་བ་བྱེད་ཀྱི་ཡོད། དེའི་ཁྲོད་34%དེ་དེ་རིང་སང་ཉིན་དང་བླངས་དཔྱ་ཁྲལ་གྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ནས་དང་བླངས་དཔྱ་ཁྲལ་དེ་ལོ་རེ་ནས་ལོ་རེ་འབོར་འབོར་མང་རུ་འགྲོ་གི་རེད་བསམ་གྱི་འདུག 34%དེ་40ཙམ་ཅིག་ལ་ཡར་སླེབས་ཐུབ་པ་ཡིན་ན། 90%ཐམ་པ་ཅིག་ང་རང་ཚོའི་གཏན་འཇགས་ཀྱི་ཡོང་འབབ་ཀྱི་ཐོག་ནས་འགྲོ་ཡ་ཅིག་ཆགས་ཀྱི་རེད། ད་ལྟ་ལས་ཁུངས་ཁག་གི་རྩ་རྩིས་ཀྱི་ཡོང་འབབ་ཅིག་ཡོད་རེད། དེའི་ཐོག་ནས་10%ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དཔེར་ན་ད་ལོ་ལྟ་བུ་ལ་མཚོན་པ་ཡིན་ན་64%དེ་སོ་སོའི་ངོས་རེད། ཨ་ནི་དེའི་འཕྲོས་ཚགས་དེ་ག་རེ་ཞུ་དགོས་རེད། དེའི་འཕྲོས་ཚགས་དེ་ད་གཞན་ལ་ཡང་རོགས་སྐྱོར་བསྟེན་ནས་བཀའ་ཤག་གིས་ཐབས་ཤེས་བྱེད་དགོས་ཟེར་དེ་ནང་འགྲོ་གི་ཡོད་རེད། དེ་འདྲས་སོང་པ་ཡིན་ཙང་འདས་པའི་ལོ་གཅིག་གཉིས་ཀྱི་ནང་ལ་འགྲོ་སོང་ལས་ཡོང་འབབ་མང་ཆགས་བསྡད་ཡོད་རེད། ད་2008-9གི་སྔོན་རྩིས་ལྟ་བུར་ཆ་མཚོན་པ་ཡིན་ན། འགྲོ་སོང་དང་ཡོང་འབབ་ཁ་མཉམ་བྱས་པ་མ་གཏོགས་དེ་ཨ་ནི་ག་རེ་ཟེར་དགོས། མང་ཉུང་གང་ཤོར་མེད། དེ་མང་ཉུང་མ་ཤོར་ཡག་རྒྱུ་མཚན་ག་རེ་ཟེར་ན། ཡོང་འབབ་གང་ཡོད་པ་དེ་འགྲོ་སོང་བཏང་ཡག་ལ་བཟོས་བྱས་ཨ་ནི་ཁ་མཉམ་བཟོས་པ་རེད། དེ་ཙམ་དུ་མ་ཟད་པའི་ད་ལོ་2008ལྟ་བུ་ལ་ཆ་མཚོན་པ་ཡིན་ན། སྔོན་རྩིས་ནང་ལ་ཚུད་པ་མ་བྱས་པའི་རླབས་ཆེན་གྱི་འགྲོ་སོང་བཏང་དགོས་བྱུང་བ་རེད། གཞུང་མང་ཛ་དྲག་ལས་འགུལ་ཚོགས་ཆུང་གི་ཕྱག་ལས་གནང་པའི་སྐབས་ལ་ཡ། དེའི་ཐོག་ལ་འགྲོ་གྲོན་ག་རེ་བཏང་དགོས་ཀྱི་ཡོད་པ་དེ། ངོས་ལེན་ཞུ་རྐྱང་མ་གཏོགས་བཀའ་ཤག་ངོས་ནས་ཚིག་གཅིག་ཕྱི་དྲགས་ཤག་ཆུང་དྲགས་ཟེར་ཞུས་མེད། ད་རིང་ཚོགས་ཆེན་འདི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ནའི་ང་ཚོའི་སྔོན་རྩིས་ནང་ལ་ཡོད་མ་རེད། ཚོགས་ཆེན་ཚོགས་པ་རེད། སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་པ་ཡིན་ཙང་འགྲོ་སོང་ག་ནས་ཡོང་གི་རེད་ཟེར་ནས་སུ་གང་ཅིག་ལ་ཞུས་མེད། བཏང་རྐྱང་བྱས་ཡོད། ད་ག་ནང་བཞིན་ད་ལྟ་འདི་གྲུབ་པའི་རྗེས་ལ་ཡ། བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་འདུ་ཅིག་གི་ལྡི་ལིར་ཚོགས་ཀྱི་ཡོད་རེད། དེ་ལས་འགྲོ་སོང་ག་ལ་གང་འཚམ་འགྲོ་གི་ཡོད། དེ་རྗེས་དེ་སྔོན་ནས་ཚོད་དཔག་མེད་པའི་གློ་བུར་བྱུང་བའི་འགྲོ་སོང་ཅིག་རེད། ཡིན་པ་ཡིན་ནའི་རྩ་བའི་གཞུང་གི་དཔལ་འབྱོར་གྱི་གནས་བབ་དེ་ད་སྐྱོ་བོ་ཅིག་མེད་པ་ཡིན་ཙང་། འདི་འདྲའི་འགྲོ་སོང་སླེབས་པའི་སྐབས་ལ་ཡ་ཨ་ནི་གཅིག་གིས་ག་རེ་བྱེད་དགོས་ཡིན་ན་བསམ་ནས་གཞི་ནས་བསམ་བློ་བཏང་མི་དགོས་ཡ་ཅིག་གི་གནས་བབ་ཅིག་ཆགས་བསྡད་ཡོད། དེ་འདྲས་སོང་བ་ཡིན་ཙང་། རང་ཁ་རང་གསོ་དང་གཅིག་གིས་རང་མི་རང་ལས་རབ་ཅིག་བྱེད་ཐུབ་ཡག་གི་གནས་བབ་སླེབས་ཡོད། ད་རེས་དཔྱ་ཁྲལ་སྤར་གནང་ན་ཡག་པོ་ཡོད་རེད་ཟེར་ནས་དགོངས་འཆར་གནང་མཁན་མང་པོ་བྱུང་སོང་། བཀའ་ཤག་ངོས་ནས་ད་སྤར་མི་དགོས་པ་རང་བྱུང་ན་བསམ་ནས་ད་ལྟ་བར་སྤར་ཡོད་མ་རེད། ད་ད་ལྟ་དགོངས་འཆར་མང་པོ་བྱུང་བ་ཡིན་ཙང་ཨ་ནི་གྲོས་ཚོགས་ཀྱི་ནང་ནས་སྤར་ཡག་གི་གྲོས་འཆར་དེ་འདྲ་སླེབས་པ་ཡིན་ན་ནི་ང་ཚོ་དགའ་བསུ་ཞུ་ཡ་རེད། དེ་མིན་པ་ཡིན་ན་དཔྱ་ཁྲལ་གྱི་ཚད་སྤར་བ་ལས་དཔྱ་ཁྲལ་འབུལ་མཁན་དེ་ག་ཚོད་མང་མང་ཅིག་བཟོ་ཐུབ་པ་ཡིན་ན། དེ་ཕན་ཐོགས་ཆེ་བ་མེད་འགྲོ་བསམ་གྱི་ཡོད། ཡིན་ནའི་དཔྱ་ཁྲལ་སྤར་དགོས་རེད་གསུང་ཡ། དཔྱ་ཁྲལ་སྤར་དགོས་རེད་གསུང་ཡ་དགོངས་འཆར་དེ་ཡག་པོ་མ་རེད་རྩ་བ་ནས་ཞུ་གི་མེད། དེ་འདྲ་ཡིན་ཙང་དེ་དགོངས་འཆར་དེ་ཚོ་ཡག་པོ་འདུག་ཟེར་ཞུ་ཡ་ཡིན། ད་དེ་རྗེས་དེ་ལྷན་རྒྱས་ཚོ་ལ་ཡ་ད་རིང་འདིར་ཞེ་པོ་ཅིག་འཛོམས་པོ་ཕེབས་ཡོད་པ་ཡིན་ཙང་། བཙན་བྱོལ་གཞུང་གིས་ག་རེ་བྱེད་ཀྱི་ཡོད་མེད་དང་། གནས་བབ་རོབ་ཅིག་ག་འདྲས་ཆགས་ཡོད་མེད་དེ་མདོར་བསྡུས་སྙན་སེང་ཞུས་ན་བསམ་སོང་། ད་དེའི་རྗེས་ལ་ཡ་ལྷན་རྒྱས་རྣམ་པ་ཚོ་ལ་ངས་འབོད་སྐུལ་ཞུ་ཡག་དོན་དག་ཁ་ཤས་ཅིག་ཡོད། འབོད་སྐུལ་ཞུ་ཡག་གི་དོན་དག་དང་པོ་དེ། གཞིས་བྱེས་བོད་མི་ཡོངས་རྫོགས་ཀྱིས་སྤྱི་མཐུན་གྱི་བསོད་ནམས་བསགས་དགོས་ཡོད་རེད། སྤྱི་མཐུན་གྱི་བསོད་ནམས་བསགས་ཡག་ལ། ༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་སྒྲུབ་ཡག་ལས་ལྷག་པ་ཅིག་མེད་པ་རེད། དེ་འདྲ་ཡིན་ཙང་། ཆོས་དང་སྲིད། སྤྱི་ཚོགས་དང་། ཆབ་སྲིད་ག་འདྲས་ཕྱིན་པ་ཡིན་ནའི། ལས་འགུལ་ག་འདྲས་བྱས་པ་ཡིན་ནའི། སྤྱི་སྒེར་ག་འདྲས་ཕྱིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེའི་བཀའ་དགོངས་དང་མི་འགལ་བ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་ཞུ་ཡ་གཅིག་ཡིན། གཉིས་པ་དེ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་སྔར་བྱུང་མ་མྱོང་བའི་ཆིག་སྒྲིལ་གྱི་ནུས་པ་ཆེན་པོ་ཅིག་ཡོད་རེད། ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་བལྟས་པ་ཡིན་ན། ད་ལྟ་ང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་བཅས་དེ་ཆིག་སྒྲིལ་ཡོད་པ་ནང་བཞིན་ཅིག་ཕལ་ཆེར་ནམ་ཡང་བྱུང་མྱོང་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་དེ་འདྲས་ཀྱི་ཆིག་སྒྲིལ་གྱི་ནུས་པ་ཡོད་པ་དེ་གསལ་པོ་བྱས་ནས་བསྟན་དགོས་ཀྱི་འདུག་དེ་ཡོད་པ་དེ་སྦས་བཞག་ཨ་ནི་ཕྱི་ལོགས་བརྒྱུད་ལམ་དང་དེ་འདྲས་སླེབས་དུས་སྐབས་ལ་ང་ཚོ་དགའ་རོགས་ཅིག་པས། རྒན་གཞོན་བར་ལ་མ་མཐུན་པ་དགའ་རོགས་ཅིག་ཡོད་མདོག་མདོག་རབ་དེ་འདྲ་དང་། གྲྭ་པ་དང་ཁྱིམ་པའི་བར་ལ་ཡང་ང་ཚོ་ཅིག་འཇམ་དཔལ་རབ་དགའ་རོགས་ཅིག་ཡོད་མདོག་མདོག་རབ་དང་། ཅིག་ཆོལ་ཁ་ཆོལ་ཁ་བར་ལ་ཅིག་མ་མཐུན་པ་ཡོད་མདོག་མདོག་རབ་དེ་འདྲས་ཀྱི་རྣམ་འགྱུར་ཐོན་བསྡད་པ་དེ་ཡག་པོ་གང་མི་འདུག་དེ་འདྲས་སོང་བ་ཡིན་ཙང་ང་ཚོའི་ཡོད་པའི་ཆིག་སྒྲིལ་དེ་དངོས་གནས་དྲང་གནས་སུ་ལ་ཡིན་ནའི་བསྟན་ཐུབ་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་དེ་ཞུ་ཡ་གཅིག་ཡིན། གནས་ཚུལ་དེ་བཅས་དེ་དོན་དག་གསུམ་པ་དེ། གནས་ཚུལ་དེ་བཅས་དེ་ཞིབ་ཚགས་པོ་བྱས་ཕྱིན་པ་གནང་རོགས་གནང་། ལྷག་པར་དུ་གཞུང་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་དགོངས་འཆར་གནང་ཡ་ཡོད་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི། གསར་འགྱུར་བརྒྱུད་ལམ་ཁག་དང་གཅིག་ནང་ལ་གཅིག་དོན་བཞག་གཅིག་ནང་གཅིག་ལབ་སོང་། ད་དེ་འདྲས་ཡིན་པ་འདྲ་བསམ་དེ་ཆ་མ་བཞག་པ་བྱས་ནས། ཡིན་གཅིག་མིན་གཅིག་དེ་བསྐྱར་ཞིབ་ཅིག་གནང་རོགས་གནང་། གསར་འགྱུར་ནང་དེ་འདྲས་ཀྱི་དོན་བཞག་དེ་རེད་པས། མ་རེད་པས། དེ་ཡིན་ན་གཞུང་ངོས་ནས་ག་རེ་འགྲེལ་བཤད་རྒྱག་ཡ་ཡོད་རེད་ཟེར་ཡ་ཅིག་མ་བྱུང་པ་ཡིན་ན། ང་ཚོའི་ངོས་ནས་བརྒྱུད་ལམ་ལ་ལན་རྒྱག་གི་ཡོད་མ་རེད། ག་དུས་ཡིན་ནའི་ང་ཚོས་ལན་རྒྱག་ཡ་དེ་ང་ཚོའི་གཤིས་ཀ་ར་ཅིག་ལ་ཡོད་མ་རེད། བརྒྱུད་ལམ་ནང་ལ་ག་རེ་ཐོན་བསྡད་པ་དེ་ཐོན་བསྡད་པ་རེད་མ་གཏོགས། ལན་བརྒྱབ་པ་ཡིན་ན་མི་གཞན་པས་ལན་བརྒྱབ་འགྲོ་བ་མ་གཏོགས་གཞུང་ངོས་ནས་ལན་བརྒྱབ་པའི་ལུགས་སྲོལ་ཡོད་མ་རེད། དེ་འདྲས་སོང་ཡིན་ཙང་ཨ་ནི་དེ་ཕྱོགས་གཅིག་གི་བསམ་ཚུལ་དེ་མ་བཟོད་པ་བྱས་ནས་ས་གནས་ཁག་ལ་ས་གནས་འགོ་འཛིན་ཡོད་རེད། ཕྱི་རྒྱལ་ལ་ཡང་དོན་གཅོད་ཡོད་རེད། དེ་ཚོ་ལ་ཡང་ཞལ་པར་གནང་པ་ཡིན་ན་རེད། ཨི་མེལ་གནང་པ་ཡིན་ན་རེད། དེ་དེ་འདྲས་རེད་པས་མ་རེད་པས་ཟེར་ནས་སོ་སོའི་བསམ་བློའི་ནང་ལ་ཡང་ངེས་པ་མ་རྙེད་ཀྱི་བར་དུ་ཞིབ་འཇུག་ཅིག་གནང་ན། གཞན་དོགས་པ་རྣམ་རྟོག་མང་པོ་ཆགས་འགྲོ་གི་མེད་འགྲོ་བསམ་གྱི་འདུག་སྔས་མ་ཡིན་ན། རྒྱ་དོགས་པས་ཕོངས། བོད་རེ་བས་ཕོངས་ཟེར་ཡག་གི་གཏམ་དཔེ་ཅིག་ཡོད་རེད། ད་ད་ལྟ་བོད་དོགས་པས་ཕོངས་ཡག་དེ་འཛམ་གླིང་གཅིག་སླེབས་གྲབས་མེད་འགྲོ་བསམ་བསམ་འཛམ་གླིང་དེ་འདྲས་དྲན་ཡོང་གི་འདུག་དེ་འདྲས་ཡིན་དུས་སྐབས་དོགས་པ་རྣམ་རྟོག་ཐུགས་ལ་མ་ཉར་བ་བྱས། ཨ་ནི་ངེས་པར་དུ་དེ་གནང་ཐུབ་ན་ག་རེ་ཞུ་དགོས་རེད། ཞིབ་འཇུག་བྱས་ནས་ནོར་བསྡད་ཡོད་ན་སུས་ནོར་བསྡད་ཡོད་ནའི་ཐད་ཀར་བཀའ་གནང་རྒྱུ་རེད། དེ་ནོར་བ་རེད། འགྲིག་མི་འདུག་ཟེར་ནས། དེ་ནོར་ཡོད་མེད་མ་ཕྱིན་གོང་ནས་ནོར་ཡོད་པ་རབ་ཅིག་ལ་ཆ་བཞག་ན། ཨ་ནི་དེ་གསུང་ས་དེ་ལས་མ་གསུངས་པ་བྱས། ཨ་ནི་བ་ཙ་དུ་ལ་ལ་ལ་ཡ་མི་མང་ནང་ཅིག་གི་སྐད་ཆ་ཟང་ངེ་ཟིང་ངེ་མང་པོ་འགྲོ་བསྡད་པ་དེ་ང་ཚོའི་མི་རིགས་ཀྱི་སྐྱོན་ཆ་ཅིག་རེད་མ་གཏོགས་དེ་དགེ་མཚན་གང་ཡང་མ་རེད། དེ་ཡིན་ཙང་གནས་ཚུལ་ཞིབ་ཚགས་མཁྱེན་རྟོགས་ངེས་པར་གནང་རོགས་གནང་ཞུ་ཡ་ཡིན། ད་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་ང་ཚོ་བོད་མི་གཞོན་སྐྱེས་ཀྱི་ནང་རིགས་གཅིག་རྐང་འཛིན་དགོས་ཀྱི་འདུག་ཤེས་ཡོན་ཡར་རྒྱས་གཏང་དགོས་ཀྱི་འདུག་བཟང་སྤྱོད་ཡར་རྒྱས་གཏང་དགོས་འདུག་བཀའ་གནང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་གཞུང་གི་ངོས་ནས་ཆ་ཚང་བྱེད་ཐུབ་ཡ་ཅིག་མ་རེད། གཞུང་གི་མཐུན་རྐྱེན་སྦྱར་ཐུབ་ཡ་ཅིག་རེད། ཨ་ནི་ལྷན་རྒྱས་སོ་སོའི་ས་གནས་སོ་སོའི་ནང་ལོགས་ལ་ཡ། འདི་བྱས་དེ་དངོས་གནས་དྲང་གནས་སྒྲུབ་ཐུབ་ཡ་ཅིག་གི་ཐབས་ཤེས་དེ་གང་གའི་ཕྱར་གྲུ་མཉམ་འདེགས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ལྔ་པ་དེ་དོལ་རྒྱལ་རྗེས་འབྲང་པ་བཅས་པ་ཚང་མ་ལོགས་ལ་ཡ་དོགས་ཟོན་གནང་ཡ་དེ་ངེས་པར་དུ་ཤུགས་ཆེན་པོ་བྱས་ནས་གནང་རོགས་གནང་། སྤྱི་བཏང་ད་ག་ལ་གང་འཚམ་ཅིག་གི་གཙང་མ་རབ་ཆགས་ཡོད་རེད་དེ། ད་ལྟ་ཡིན་ནའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དོལ་རྒྱལ་རྗེས་འཇུག་པ་བཅས་དེ་ད་ཆབ་སྲིད་ཀྱི་བེད་སྤྱོད་བཏང་ཡ་ཅིག་ལ་བྱེད་ཀྱི་ཡོད་པ་ཡིན་ཙང་། ང་ཚོའི་ཆོས་ཕྱོགས་ཀྱི་ལས་དོན་ཅིག་རེད་དེ་ཡོད་མ་རེད། ད་འདི་ཆབ་སྲིད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེའི་ཐོག་ལ་ཡ་ལྷོད་ཡངས་མ་སོང་པ་བྱས་ནས་གང་གས་སྔོན་མ་ཡང་ཞེ་དྲག་ཡག་པོ་གནང་ཡོད་རེད། ད་དུང་ཡིན་ནའི་དོགས་ཟོན་གནང་རོགས་གནང་ཞེས་ཞུ་ཡ་གཅིག་ཡིན། དེ་དེའི་ཐོག་ལ་བཙན་བྱོལ་གཞུང་ངོས་ནས་བྱེད་སྒོ་སྣ་ཚོགས་བྱས་ཏེ། ད་ཅིག་འཛེམ་ཟོན་མེད་པ་རབ་བྱས་ནས་གང་དགོས་པ་དེ་ད་ལྟ་ཕན་ཆད་ལ་ཆོས་དོན་ལས་ཁུངས་བརྒྱུད་ནས་བཀའ་ཤག་བརྒྱུད་ནས་གནང་བཞིན་པ་ཡིན། དེ་ད་ག་ནང་བཞིན་དོན་ཚན་དྲུག་པ་དེ་བོད་ཀྱི་རྩ་དོན་གྱི་ཆེད་དུ་སྒྲུབ་ཕྱོགས་ཀྱི་ལས་འགུལ་གྱི་ཐོག་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ད་ངས་རེ་རེ་བཞིན་དུ་ཞུ་དགོས་ཡ་མི་འདུག་ད་ལྟ་དེབ་དེ་ནང་ལོགས་ལ་སྒྲུབ་ཕྱོགས་ལས་དོན་སྐོར་ལ་ཡོད་རེད། ཅེས་དེ་གཟིགས་བྱས་དེ་ཐོག་ལ་དེ་གནང་རོགས་གནང་ཞུ་ཡ་ཡིན། མཐའ་མ་དེ་ད་རིང་འདི་ཐིག་རྩ་བཙུགས་དགོས་ཀྱི་རེད། ཞལ་འདེབས་གནང་གི་ཡིན་ཟེར་དེ་འདྲའི་དགོངས་འཆར་གནང་མཁན་མང་པོ་བྱུང་སོང་ལ། དེ་འདྲ་བྱུང་པ་ཡིན་ནའི་ཞེ་དྲག་ཡག་པོ་རེད། ཨ་ནི་ངས་བཀའ་ཤག་གིས་སྔས་མ་ནས་ག་རེ་ཞུས་ཡོད་ཟེར་ན། བོད་པ་མི་རེ་ངོ་རེ་གིས་སོ་སོའི་འགྲོ་སོང་དེ་བསྲི་ཚགས་གནང་རོགས་གནང་། རྒྱས་སྤྲོས་ཞེ་དྲག་མ་གནང་བྱས། ཨ་ནི་སོ་སོ་སོ་རང་གི་ནང་ལོགས་ལ་ཡ་བོད་ཀྱི་རྩ་དོན་གྱི་ཆེད་དུ་དངུལ་གྱི་ཟུར་བཅད་ལོ་རེ་བཞིན་དུ་གནང་ཐུབ་པ་ཡིན་ན། ཟླ་རེ་བཞིན་དུ་གནང་ཐུབ་པ་ཡིན་ན་དེ་ཡག་པོ་ཡོད་རེད། ཡང་རྗེས་མ་སོ་སོ་ལ་དགོས་པ་བྱུང་ན་སོ་སོའི་དངུལ་རེ་ཚུར་བཏོན་ཆོག་གི་རེད། ཨ་ནི་ཡང་བོད་སྤྱི་པ་ལ་དགོས་པ་བྱུང་ན་དེ་སྔས་མ་ནས་བཅད་བཞག་ཡོད་རེད། ཁོ་ཡོད་ཡོད་པ་ཡིན་ཙང་ཞལ་འདེབས་ཅིག་གནང་དགོས་བྱུང་ན་གནང་བདེ་པོ་རབ་བྱུང་གི་རེད། དེ་འདྲ་ཡིན་ཙང་ང་ཚོ་ཟླ་རེ་ཟླ་རེ་དང་བླངས་དཔྱ་ཁྲལ་ཕུལ་གྱི་ཡོད་པ་ནང་བཞིན། ཨ་ནི་ད་རེས་ད་རེས་སོ་སོའི་དངུལ་གྱི་ནང་ལ་ཡ་སྤྱི་དོན་གྱི་ཐོག་ལ་ཟུར་བཅད་ཅིག་གནང་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡ་ཧབ་ཏུ་ཁ་ལ་ཡང་ང་ཚོ་གཅིག་གི་དགོས་མཁོ་རབ་དེ་འདྲ་བྱུང་བའི་སྐབས་ལ་གནང་བདེ་པོ་ཆགས་ཀྱི་རེད་བསམ་གྱི་ཡོད། ཨ་ནི་སྤྱི་བཏང་དེ་ད་ལྟ་འཛམ་བུ་གླིང་གི་ནང་ལ་དཔལ་འབྱོར་གྱི་ཉམས་རྒུད་ཆེན་པོ་ཅིག་འགྲོ་གི་ཡོད་རེད། དཔལ་འབྱོར་ཉམས་རྒུད་དེའི་ནང་ལ་བོད་མི་སྤྱི་དང་ཨ་ནི་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ལ་བཞུགས་མཁན་དེ་ཚོ་ལ་སྐུ་ངལ་འཕྲད་མ་སྲིད་པ་ཞིག་མ་རེད། དེ་འདྲས་སོང་བ་ཡིན་ཙང་ད་ལྟ་ནས་དེ་ཚོའི་ཐོག་ལ་ཡ་གདོང་ལེན་གནང་ཕྱོགས་དེ་ངེས་པར་དུ་དགོངས་པ་བཞེས་དགོས་འདུག་དེ་གཅིག་གི་ཞུ་ཡ་ཡིན། དེ་ནས་འབོད་སྐུལ་ཞུ་ཡ་མཐའ་མ་དེ། ད་ཡོང་ལ་ཉེ་བའི་ལོ་གཉིས་ཀྱི་རྗེས་ལ་ཡོང་ཡག་གི་བཀའ་བློན་ཁྲི་པའི་འོས་འདེམས་དེ་རེད། ཨ་ནི་བཀའ་བློན་ཁྲི་པའི་འོས་འདེམས་དེའི་སྐབས་ལ་ཡ། སྔས་མ་བཀའ་བློན་ཁྲི་པ་སྐབས་དང་པོ་དང་གཉིས་པ་གི་འོས་འདེམས་བྱས་པ་ནང་བཞིན་མི་ཉུང་ཉུང་ཞེ་པོ་ཅིག་གིས་ཆ་ཤས་བླངས་པ་དེ་འདྲ་མ་ཡིན་པ། ཨ་ནི་འོས་གཞི་ལ་སུ་འདུག་གཟབ་གཟབ་མ་བལྟས་པ་བྱས་ནས། གང་བྱུང་མང་བྱུང་བྱས་ནས་གཡུག་པ་རབ་དེ་འདྲ་མ་ཡིན་པ། དེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ད་ལྟ་ནས་ཐུགས་སྣང་གནང་བྱས་འོས་གཞི་ག་འདྲས་ཞིག་འདུག་ད་འདི་ངས་ཁྱེད་རང་ཚོ་ལ་དྲན་གསོ་ཅིག་ཞུའོ། ང་སྐབས་13པའི་བཀའ་བློན་ཁྲི་པ་ལ་ཡ་འོས་འདེམས་བྱས་པའི་རྗེས་ལ། དམ་བཅའ་ཕུལ་ནས་ཕལ་ཆེར་ཉི་མ་གཅིག་གཉིས་མ་གཏོགས་ཕྱིན་པ་མེད། སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་གསར་འགོད་པ་ཚོ་ལ་ཡ་བཀའ་མོལ་གནང་པ་ཞིག་ངས་ད་ལྟ་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག་དེ་དུས་ག་རེ་བཀའ་གནང་སོང་ཟེར་ན། ངས་ངའི་མི་མང་ལ་ཡ་སོ་སོའི་ཆབ་སྲིད་ཀྱི་འགོ་ཁྲིད་དེ་འོས་བསྡུ་བྱས་ཟེར་ནས་ལབ་པ་ཡིན། དེ་ལབ་ནས་ང་རའི་རེ་བ་ལ་ཡ་མི་ལོ་གཞོན་གཞོན་ཅིག་གི་ནུས་པ་ཡོད་མཁན། ཁྱིམ་པ། ཨ་ནི་ལྷ་རབ་བྱུང་ན་བུད་མེད། དེ་འདྲས་ཀྱི་གདམ་མདོག་ཁ་པོ་རེད་བསམ་བྱུང་། བསོད་བདེ་སྨྲས་པ་གཅིག་ལ། རྒན་གོག་བླ་རྒན་གྱི་ཡང་བསྐྱར་བདམས་བཞག Unfortunately, one old monk has chosen, but I have to obey the public mandate. ཡིན་ནའི་མི་མང་གིས་བདམས་པ་ཡིན་ཙང་ནི་ང་བྱེད་ཡ་གང་ཡང་ཡོད་མ་རེད། ད་དེ་ངོས་ལེན་མ་བྱེད་རང་བྱེད་རེད་ཟེར་འདུག་ཟེར་བཀའ་གནང་ཡོད་རེད། དེ་དངོས་གནས་རླབས་ཆེན་གྱི་དགོངས་པ་བཞེས་ཕྱོགས་ཅིག་དང་བཀའ་གནང་ཕྱོགས་ཅིག་རེད། དེ་ཐོག་ཞེ་པོ་ཅིག་ད་ལྟ་ནས་གྲ་སྒྲིག་གནང་། ཨ་ནི་ལྷག་པར་དུ་བཙན་བྱོལ་བོད་མི་ཡོད་དོ་ཅོག་གིས་བཀའ་བློན་ཁྲི་པའི་འོས་བསྡུ་ནང་ཆ་ཤས་བླང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་འོས་མི་དེ་སྔ་ས་ནས་གདམ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ད་རེས་ཚོགས་ཆེན་འདིའི་ནང་ལ་ཡ། བཅའ་ཁྲིམས་བསྒྱུར་བཅོས་གཏང་དགོས་ཡ་ལ་སོགས་པའི་དེ་འདྲའི་འབྲེལ་མེད་དོན་གཞན་དང་ཨ་ནི་ཁྱོན་ནས་ག་རེ་ཞུ་དགོས་རེད། ཆབ་སྲིད་ཀྱི་གནས་བབ་རྩ་བ་ནས་མེད་པའི་དགོངས་ཚུལ་དེ་འདྲའི་གསུང་མཁན་དེ་འདྲ་བྱུང་སོང་། དེ་བྱས་དེ་རྗེས་མ་ནས་རྩ་བ་ནས་ཞལ་ལ་མ་ཐོན་ན། སེམས་ལ་དྲན་པ་ཡིན་ནའི་ཞལ་ལ་མ་ཐོན་ན་ཡག་པོ་ཡོད་རེད། བྱས་ནས་དེ་གཅིག་ཞུ་འདོད་བྱུང་སོང་། ད་ད་ངས་གཏམ་ཉུང་ཞུ་ཡ་དེ་རྫོགས་སོང་། ད་ཐུགས་རྗེ་ཆེ་ཞུ་ཡ་དངོས་གནས་དེ་གང་ད་གང་གི་ཆེད་དུ་ང་འདི་ཡོང་ཡག་གི་དོན་དག་དེ་ཞུ་ཆོག་པ་ཅིག་ད་རེས་ཀྱི་དམིགས་བསལ་ཚོགས་ཆེན་བཅའ་ཁྲིམས་རིན་པོ་ཆེ་གཏན་ལ་ཕབ་པ་ནས་དང་པོ་ཚོགས་ཡག་གི་ཚོགས་འདུ་འདི་ཧ་ཅང་གི་དོན་དང་ལྡན་པ། མི་མང་གི་ཆིག་སྒྲིལ་གྱི་ནུས་པ་མཚོན་ཐུབ་པ། ཆབ་སྲིད་ཀྱི་ལངས་ཕྱོགས་དང་བསམ་ཚུལ་མི་མཐུན་པ་ཡོད་པ་ཡིན་ནའི། འགག་ལ་ཐུག་པའི་སྐབས་ལ་ཡ། ཨ་ནི་གང་ག་མཉམ་རུབ་ཀྱི་ནུས་པ་སྟོན་ཐུབ་པ་ཡིན་པ་ཅིག་གིས་ད་རེས་ང་ཚོ་གསལ་པོ་མཚོན་ཐུབ་པ་བྱུང་ཡོད་རེད། འདིའི་ཐོག་ནས་ཕྱོགས་གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་དགྱེས་མཉེས་ཡོང་ཡ་དང་། ཕྱོགས་གཞན་པ་གཅིག་ནས་ང་ཚོས་ཁ་གཏད་ཀྱི་དོ་སྣང་བྱེད་དགོས་ཡ་ཅིག་སྔས་མ་ཨ་རི་དེ་བ་ནི་དེ་འདྲས་ཅིག་གི་བཤད་སྲོལ་ཅིག་ཡོད་རེད། ཡུ་གུར་གྱི་མི་དེ་ཚོ་ལ་གཟུགས་པོ་ཡོད་རེད་དེ་མགོ་ཡོད་མ་རེད། བོད་པ་དེ་ཚོ་ལ་མགོ་ཡོད་རེད་དེ་གཟུགས་པོ་ཡོད་མ་རེད་ཟེར་ཡ་ཅིག་ད་ད་རེས་ང་ཚོ་བོད་པ་མགོ་ཡོད་པ་ཙམ་དུ་མ་ཟད་གཟུགས་པོ་ཡོད་པའི་རྣམ་འགྱུར་དེ་ཞེ་པོ་ཅིག་གསལ་པོ། མཚོན་ཐུབ་པ་བྱུང་བ་རེད། ང་ཚོའི་འབོད་ཐེངས་གཅིག་གི་ནང་ལ། འཛམ་གླིང་གི་རྒྱལ་ཁབ་གང་སར་བཞུགས་པའི་ཨ་ནི་མི་ཚང་མ་ལོག་གིས་གལ་ཆེན་པོ་ཅིག་བརྩིས་ནས་འགན་བླངས་ནས་ཁུར་བླངས་ནས་ཕྱར་གྲུ་མཉམ་འདེགས་བྱེད་ཡ་ལ་འདིར་ཕེབས་ཐུབ་པ་ཁོ་རང་ང་ཚོའི་བྱུང་རབས་ལོ་རྒྱུས་ཀྱི་ནང་ལ་གསེར་གྱི་ཡི་གེ་བྲིས་པར་ཡོད་པའི་གནས་ཚུལ་གལ་ཆེན་པོ་ཞེ་པོ་ཞིག་ཆགས་པ་རེད། དེ་འདྲ་ཡིན་ཙང་ངས་དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ། དུས་ཚོད་ཡུན་ཞིང་འཚམས་པ་གཅིག་ལ་དམིགས་བསལ་ཚོགས་ཆེན་བསྡུ་སྐོང་གནང་དགོས་པའི་བཀའ་བཟང་སྤྱི་བོར་གནང་བ་དེ་ དངོས་གནས་ད་ང་ཚོ་བོད་མི་ས་ཡ་དྲུག་གི་ཚབ་ཞུས་ནས་ཐུགས་རྗེ་དང་བཀའ་དྲིན་བླ་མེད་ཆེ། ཁ་སང་ཉི་མ་དང་པོ་ལ་ཞུས་ཡོད། ད་རིང་བསྐྱར་བྱས་ནས་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ཚོགས་འདུ། དམིགས་བསལ་ཚོགས་འདུ་ཟེར་ཡ་དེ་བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ལ་ཚོགས་པའི་ཁྲིམས་མཐུན་གྱི་ཚོགས་འདུ་ཅིག་རེད་མ་གཏོགས་པའི་སྤྱི་ཚོགས་ཀྱི་ཚོགས་འདུ་ཙམ་ཞིག་མ་རེད། ཨ་ནི་ཚོགས་འདུ་འདི་གཙོ་བོ་གོ་སྒྲིག་གནང་ཡ། ཚོགས་སྐོང་གནང་ཡ། གཙོ་སྐྱོང་གནང་ཡ། གང་ག་ལོག་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གནང་གི་ཡོད་རེད། བཀུར་འོས་ཚོགས་གཙོ་རྣམ་པ་ལྷན་རྒྱས་དང་། ལྷག་པར་དུ་ཚོགས་གཙོ་རྣམ་པ་ལྷན་རྒྱས་ཀྱིས་ཚོགས་འདུའི་སྟངས་འཛིན་གཙོ་སྐྱོང་གོ་སྒྲིག་དེ་ཚོ་ཧ་ཅང་གི་ཡག་པོ་བྱས་ནས་ད་ལྟ་ང་ཚོ་པས་མཐའ་དོན་དེ་ལས་སླ་པོ་བྱས་ནས་མཇུག་སྒྲིལ་གནང་ཐུབ་པ་དེ་ཞེ་དྲག་གི་དགེ་མཚན་ཆེན་པོ་བྱུང་སོང་། ཚོགས་གཙོ་རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཚོགས་དྲུང་། ཚོགས་དྲུང་ལས་ཁུངས་ངོས་ནས་དངོས་གནས་དུས་ཚོད་ཐུང་ཐུང་ཅིག་ནང་ལ་ང་ཚོའི་བློ་ཡུལ་ལས་འདས་པ་ཅིག་གི་གྲ་སྒྲིག་ཡག་པོ་གནང་ཤག་ཨ་ནི་དེ་ལས་ཚོགས་དྲུང་ལས་ཁུངས་ཚོགས་དྲུང་དང་ཨ་ནི་ལས་བྱེད་ཡོངས་རྫོགས་པ་ལ་ཡ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཀའ་ཤག་ངོས་ནས། དེ་རིང་དམིགས་བསལ་གྱི་སེམས་ཚོར་ཆེན་པོའི་ཐོག་ནས་ཐུགས་རྗེ་ཆེ་ཞུ་དགོས་ཡག་གི་སྡེ་ཚན་གཅིག་དེ་བོད་ནང་ལ་ཡོད་པའི་ང་ཚོ་སྤུན་ཟླ་བོད་རིགས་དེ་ཚོ་ཡིན། ཁོ་རང་ཚོས་ཉེན་ཁ་ལ་མ་འཛེམས་པར་ཡི་གེ་བཏང་ཡ། ཁ་པར་བཏང་ཡ། བསམ་འཆར་བསྐུར་ཡ། པའི་བོད་ནང་ལ་ཡོད་པའི་བོད་མི་ཁྲི་ཚོ་ཁ་ཤས་ཀྱིས་ཁོ་ཚོའི་ད་རྒྱབ་ལྗོངས་མཚོན་པ་ཡིན་ན་ད་བོད་མི་འབུམ་ཕྲག་ཁ་ཤས་ཀྱི་ངོ་ཚབ་མཚོན་ཐུབ་པ་ཅིག་གི་བསམ་ཚུལ་ད་རེས་འདིར་སླེབས་ཡོད་རེད། དེ་ཚོ་ཞེ་དྲག་གི་རྩ་ཆེན་པོ་བརྩི་གི་ཡོད། ཨ་ནི་ཁོང་ཚོ་ཚང་མ་ལོག་ལ་ཡ་ང་ཚོ་སྙིང་ཐག་པ་ནས་བཀའ་ཤག་ངོས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་ད་རིང་ཚོགས་འདུ་ཕེབས་པའི་ཚོགས་མི་ཡོངས་སུ་རྫོགས་པ་ལ། དཔེར་ན་ནུབ་ཕྱོགས་ནས་ཕེབས་མཁན་ལྟ་བུ་ཞིག་ལ་ཆ་མཚོན་པ་ཡིན་ན། བདུན་ཕྲག་གཅིག་རྒྱ་གར་ལ་བཞུགས་ཡ་དང་ཨ་ནི་དེའི་གཡས་གཡོན་ཕར་ཚུར་ལམ་ཁ་ལ་ཕེབས་ཡ་གང་ག་བྱེད་དུས་ཕྱག་ལས་གནང་མཁན་བྱས་ན་དངོས་གནས་ད་ལོ་འཁོར་གྱི་དགུང་སེང་གི་ནང་ནས་ཞེ་པོ་ཅིག་བློས་བཏང་བྱེད་དགོས་ཡ་གི་སྐུ་མཉེལ་པོ་བྱུང་ཡ་རེད་དེ་གང་ག་ཆིབས་བསྒྱུར་གནང་ཡོད་རེད། རྒྱ་གར་ནང་ལ་ཡོད་མཁན་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ད་ལྟ་སུད་ཚོང་གི་པའི་དེང་རབས་དེ་རེད། ད་ཁེ་བཟང་ཆེ་ཤོས་ཡོད་ཡག་གི་འདི་གནམ་གྲང་མོ་ཆགས་དུས་སྐབས་ལ་ཕལ་ཆེར་དགོངས་པ་འཁོར་གྱི་ཡོད་ཀྱི་རེད་བསམ་འདུག་ད་དེ་རིང་མི་གི་ཡོད་ན་ག་འདྲ་ཡོང་བསམ་ཙང་། བྱས་ཙང་དེ་བློས་བཏང་རབས་ཆེན་པོ་ཞིག་བྱས་ནས་གང་གས་པའི་ཐུགས་འགན་ཆེན་པོ་བཞེས་བྱས་ཕེབས་པ་དེ་ལ་ཡ་ཨ་ནི་ཚོགས་མི་ཡོངས་སུ་རྫོགས་པ་ལ་བཀའ་ཤག་ངོས་ནས་དུས་ཚོད་བཏང་དཀའ་ལས་བརྒྱབ་འགྲོ་སོང་བཏང་ནས་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོའི་ཚོགས་འདུ་ཚོགས་ཡུལ་གྱི་གོ་སྒྲིག་གནང་མཁན་སྨན་རྩིས་ཁང་དཔེ་མཛོད་ཁང་ད་ག་ནང་བཞིན་གྱི་གསོལ་ཚིགས་དང་གསོལ་ཇ་ཞུ་མཁན། ལྷག་པར་དུ་བོད་ཕྲུག་ཁྱིམ་སྡེ། བོད་ཕྲུག་ཁྱིམ་སྡེ་གིས་ད་རེས་མཐུན་འགྱུར་འདི་འདྲ་ཅིག་མ་གནང་བ་ཡིན་ན། ང་ཚོ་ཚོགས་མི་600་ཙམ་མཉམ་དུ་འཛོམས་ནས་ཚོགས་ཐུབ་ཡག་ཁོ་རང་མེད་པ་ཅིག་རེད། འདི་གསོལ་ཇ་ཞལ་ཏོག་ཨ་ནི་ཚོགས་ཁང་གང་གི་ཐོག་ནས་རླབས་ཆེན་གྱི་གོ་སྒྲིག་གནང་སོང་། དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ག་ནང་བཞིན་གསོལ་ཚིགས་བཟོ་མཁན་གསོལ་ཇ་བཟོ་མཁན་གསོལ་ཇ་བཅའ་མཁན་ཚོགས་དྲུང་རྣམ་པ། ཚོགས་ཆུང་ཁག་ནང་ཡོད་པའི་ཚོགས་གཙོ་རྣམ་པ་ཚོགས་དྲུང་རྣམ་པ་ལས་བྱེད་གཞན་དག་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། རྒྱ་གར་དབུས་དང་རྒྱ་གར་ས་གནས་གཞུང་གིས་རྒྱ་མིའི་གནོན་ཤུགས་ཇི་ཙམ་ཡོད་མིན་ལ་མ་ལྟོས་པ་བྱས་ནས་ཚིག་གཅིག་མ་ལབ་པ་ཧ་གོ་མ་བྱུང་མདོག་མདོག་ཅིག་ཞུ་བ་དེ། དེ་ནས་མཐའ་མ་དེ་ལ། Last but not the least, the most important, ང་ཚོ་གསར་འགོད་པ་རྣམ་པ། The media people. I must thank all the media people from core of my heart. You have taken all the trouble to coming from so distance places and so many news agents are here. ངས་ཁོང་ཚོ་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་མཐའ་མ་དེ་ལ་ང་ཚོ་ཁ་གཏད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ད་རེས་ཞེ་པོ་དོ་སྣང་ལེན་བྱས། ང་ཚོ་ཚོགས་འདུ་དེ་ཞེ་པོ་གལ་ཆེ་རུ་བཏང་སོང་། ཁོ་ཚོ་ལ་ཐུགས་རྗེ་ཆེ་ལབ་ན་མ་འགྲིག་པ་མེད་པའི་བཟོ་འདྲ་ཞིག་བཏང་སོང་། འདིར་མཐུན་རྐྱེན་འཛོམས་པོ་མེད་པ་དང་གྲ་སྒྲིག་ཡག་པོ་མེད་པ་སྐུ་ངལ་བྱུང་ཡོད་པ་ཡིན་ན། དེ་རྗེས་ཚང་མ་ལ་དགོངས་སེལ་ཞུ་ཡ་གཅིག་དང་། ལྷག་པར་དུ་ང་རང་སྒེར་དགོངས་སེལ་ཞུ་དགོས་ཡ་གཅིག་ལ་ཡ། ཐག་རིང་པོ་ནས་ཕེབས་པའི་ཚོགས་མི་མང་པོ་ཅིག་ང་ཐུག་དགོས་ཡག་གི་རེ་འདུན་གནང་སོང་། དེ་ནི་ངས་སུ་གང་ཅིར་མཇལ་ཐུབ་མ་སོང་། ཨ་ལས་མི་མཇལ་ཡག་དང་ཚོགས་འདུ་འགྲོ་ཡག་གཉིས་པོ་བྱས་ན་ཚོགས་འདུ་འགྲོ་ཡག་དེ་གལ་ཆེ་བ་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་སྤྱི་བཏང་བྱས་ན་ཁྱེད་རང་ཐག་རིང་པོ་ནས་ཕེབས་ནས་མཇལ་དགོས་ཡག་གི་བཟོ་འདྲ་ཅིག་ཡོད་རེད་དེ། མཇལ་མ་ཐུབ་པ་དེ་ལ་དགོངས་སེལ་ཞུ་ཡག་དང་། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ། བོད་དོན་བདེན་མཐའ་མྱུར་དུ་གསལ་བ། ཨ་ནི་ཚོགས་ཆེན་འདི་ལྟ་བུ་ཞིག་ཡང་རིང་པོ་མ་ཐོགས་པར་ང་ཚོ་བསྐྱར་ཚོགས་ཡག་ཡོང་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ།